ཁྱེད་རང་ཚོ་ཤོག་གུ་ནང་ལ་གཟིགས་ཤོག་ཨ། ཡུ་ཊུབ་ལྟ་མཁན་ཚོ་ལ་ཆེད་དུ་ད་པྲོ་ཇེག་ཊར་དེ་ཡོད་རེད། གསུམ་པ། བྱེ་བྲག་པ་དང་རིགས་པ་ཅན་པ་གཉིས་ཀྱི་ལྟ་གྲུབ་བཤད་པ་བྱས། ད་འདི་ལ་གསུམ་པ་ལབ་དགོས་ཡ་དེ། འདིའི་སྔོན་ལ་ཡ་ཨ་ནི་ཕྱི་རོལ་པའི་ལྟ་གྲུབ་གཉིས་ཕྱིན་ཚར་རེད། ད་གཅིག་འདི་རྒྱང་འཕེན་གྱི་ལྟ་གྲུབ་རེད་བ། རྒྱང་འཕེན་གྱི་ལྟ་གྲུབ་ཆེས་མང་བ། རྒྱང་འཕེན་གྱི་ལྟ་གྲུབ། ད་རྒྱང་འཕེན་གྱི་འདོད་པ་ག་འདྲས་ཡིན་མིན། རྒྱང་འཕེན་གྱི་ཨ་ནི་གཅིག་གི་སྐྱེ་བ་སྔ་ཕྱི་མེད་ཟེར་དགོས་པའི་གི་རྒྱུ་མཚན་ག་པར་ཐུག་གི་ཡོད་མེད། ལས་རྒྱུ་འབྲས་ཀུན་མཁྱེན་ཡོད་མ་རེད་ཟེར་དེ་ཚོ་རྒྱུ་མཚན་ག་པར་ཐུག་གི་ཡོད་མེད། འདི་གི་དེ་འདོད་པ་དང་། ཨ་ནི་ཡང་དེ་ལ་ནང་པ་སངས་རྒྱས་པའི་མཁས་པ་ཚོ་གིས་སྐྱེ་བ་སྔ་ཕྱི་མེད་ལབ་ན་འགྲིག་གི་མ་རེད། སྐྱེ་བ་སྔ་ཕྱི་ཡོད་དགོས་ཀྱི་རེད། དགོས་པའི་རྒྱུ་མཚན་འདི་རེད་ཟེར་ནས། སྐྱེ་བ་སྔ་ཕྱི་མེད་པ་ལ་གནོད་བྱེད། སྐྱེ་བ་སྔ་ཕྱི་ལ་ཡོད་པ་ལ་སྒྲུབ་བྱེད། འོ་འདུག་དང་། ཨ་ནི་དེ་ནང་བཞིན་གྱི་རྒྱུ་འབྲས་དང་ལས་འབྲས་དང་ཀུན་མཁྱེན་དང་དེ་ཚོ་ཡོད་རེད་ཟེར། འོ་ད་དེ་འདྲའི་གི་རྒྱང་འཕེན་གྱི་ལྟ་གྲུབ་དེ་བྲིས་ཟིན་པ་བྱས། ད་དེ་ནས་གཉིས་པའི་སྐབས་ལ། ལྟ་གྲུབ་གཉིས་པའི་སྐབས་ལ་ཡ་ཨ་ནི་གཅིག་གི་རྟག་སྨྲ་བའི་ལྟ་གྲུབ་ཀྱི་ནང་ནས། རྟག་སྨྲ་བའི་ལྟ་གྲུབ་ཅིག་ཡོད་རེད་བ། རྟག་སྨྲ་བའི་ལྟ་གྲུབ་ཀྱི་ནང་ལོགས་ནས། ཨ་ནི་གཅིག་གི་ད་གྲངས་ཅན་པ་ཟེར་ཡ་དེ་ད་ཐོག་མ་དེ་ཆགས་ཀྱི་ཡོད་རེད། འོ་ད་གྲངས་ཅན་པའི་གི་ཨ་ནི་ལྟ་གྲུབ་ག་འདྲ་ཡིན་མེད། འོ་འདིའི་སྐོར་དེ་ཨ་ནི་ཡང་གྲངས་ཅན་པའི་འདོད་པ་དང་དེ་དགག་སྟངས་ཆ་ཚང་ཅིག་བྲིས་ཟིན་པ་རེད། ད་དེ་ནས་ད་ལྟ་གསུམ་པ་དེ་ཨ་ནི་བྱེ་བྲག་པ་དང་རིགས་པ་ཅན་པ་གཉིས་ཀྱི་ཨ་ནི་ལྟ་གྲུབ་བཤད་ཀྱི་ཡོད་རེད། ད་སྤྱིར་བཏང་ནས་ད་རྒྱང་འཕེན་གྱི་ལྟ་གྲུབ་ཀྱི་ཐོག་ནས་བདག་འདོད་སྟངས་ཀྱི་ཐོག་ནས་བྱེ་བྲག་པ་དང་རིགས་པ་ཅན་པ་འདི་ཚོ་ཏོག་ཙམ་མི་འདྲ་མ་གཏོགས་འདྲ་པོ་འདྲ་པོ་རེད། ཡིན་ན་ཡང་དེ་མ་ཡིན་པའི་གི་ཡང་ལྟ་བའི་གྲུབ་མཐའ་ཁས་ལེན་སྟངས་ཡང་མི་འདྲ་བ་ཅིག་ཡོད་པ་ཡིན་དུས། ཡང་བྱེ་བྲག་པ་དང་རིགས་པ་ཅན་པ་གཉིས་ཀྱི་ལྟ་གྲུབ་དེ་ལོགས་སུ་ཅིག་ད་ཟུར་དུ་བཏོན། ཟུར་དུ་ཅིག་ཡང་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ད་ལྟ་འདི་ཡིན་ད། གསུམ་པ། བྱེ་བྲག་པ་དང་རིགས་པ་ཅན་པ་ཟེར་ནས། ད་འདིའི་ནང་ལ་ཡ། བྱེ་བྲག་པ་ཟེར་གྱི་དོན་དག་དང་རིགས་པ་ཅན་ཞེས་པའི་དོན་དག་དེ་འོག་ལ་ལྟ་གྲུབ་དངོས་གཞིའི་སྐབས་ལ་མར་ཐོན་དགོས་པ་རེད། དེ་ཡིན་དུས་དེ་གི་འགྲིག་པ་བྱས། ད་ལྟ་ལབ་མི་དགོས་པ་བྱས། གསུམ་པ་བྱེ་བྲག་པ་དང་རིགས་པ་ཅན་པ་གཉིས་ཀྱི་ལྟ་གྲུབ་བཤད་པ་ལ་གཉིས་བྱས། ད་ལྟ་གྲུབ་དངོས་དང་ཨ་ནི་ལོག་རྟོག་གི་ཆ་འགོག་ཚུལ་ལོ། བྱེ་བྲག་པ་དང་རིགས་པ་ཅན་པ་གཉིས་ཀྱི་ལྟ་གྲུབ། ད་འོ་ན། བྱེ་བྲག་པ་དང་རིགས་པ་ཅན་པ་གཉིས་ཀྱི་ལྟ་གྲུབ་དེ་མཉམ་དུ་བཤད་དགོས་རྒྱུ་མཚན་ག་རེ་རེད་ལབ་ན། བྱེ་བྲག་པ་དང་རིགས་པ་ཅན་པ་གི་ལྟ་གྲུབ་གང་ལས་འབྱུང་བའི་འབྱུང་ཁུངས་ཀྱི་ཁུངས་དང་སྟོན་པ་མི་འདྲ་བ་ཕྲན་བུ་ཕྲན་བུ་ཡོད་རེད་མ་གཏོགས་དངོས་གཞིའི་ལྟ་གྲུབ་ལ་ཁྱད་པར་མེད་རེད། དེ་འདྲ་ཡིན་ཙང་ཨ་ནི་ཁོ་གཉིས་མཉམ་དུ་བཤད་པ་རེད། རེད་སོང་བ། ལྟ་གྲུབ་དངོས་དང་ཟེར་དུས་ཁོང་གཉིས་ཀ་གི་ལྟ་གྲུབ་མཉམ་དུ་བཤད་རྒྱུ་བྱས། ལོག་རྟོག་གི་ཆ་འགོག་ཚུལ་ཟེར་ཡ་དེ་གི་ལྟ་གྲུབ་འདིའི་ནང་ལ། ལེགས་པའི་ཆ་དང་སྐྱོན་གྱི་ཆ་གཉིས་ཡོད་རེད་ད། སྐྱོན་གྱི་ཆ་དེ་ལོག་རྟོག་གི་ཐོག་ནས་ཡོང་བ་ཡིན་དུས་དེ་བཀག་དགོས་པ་རེད་བ། དེ་ཡིན་ཙང་ལོག་རྟོག་གི་ཆ་འགོག་ཚུལ་ལོ། ད་དེ་ནས་དང་པོ་ལྟ་གྲུབ་དངོས་བཤད་པ་ལ་གསུམ། ལྟ་གྲུབ་ཀྱི་བྱུང་ཚུལ་དང་། གྲུབ་མཐའི་སྒྲ་བཤད་དང་ངོ་བོ་དང་དབྱེ་བ། གྲུབ་མཐའི་འདོད་ཚུལ་ལོ། འདུག་བ། ད་གསལ་པོ་ཞེ་པོ་ཞིག་བཟོས་བཞག་ཡོད་རེད། ད་མར་གཟིགས་ཤོག་བ། ཤོག་གུ་ཁོ་རང་སྒང་ནས་གཟིགས་ཤོག་བ། ད་དང་པོ་ནི་ཟེར་ལས། ད་དང་པོ་ནི་ཟེར་བྱས། ད་དང་པོ་དེ་ག་རེ་རེད་ཟེར་ན་ལྟ་གྲུབ་དེ་བྱུང་ཚུལ་དེ་རེད། རེད་བ། དང་པོ་ནི། གྲུབ་རྩར། སྟོན་པ་འུག་པ་གཟེགས་ཟན་རྐང་མིག་པ་ཞེས་གསུངས་པ་ལྟར། སྟོན་པ་ཨ་ནི་འུག་པའམ་གཟེགས་ཟན། ད་སྟོན་པ་དེ་ལ་འུག་པའམ་གཟེགས་ཟན། ད་འདི་ལ་ཡང་མཁས་པ་འགའ་ཞིག་གིས་ཨ་ནི་ག་རེ་ཟེར་དགོས་རེད། མཁས་པ་འགའ་ཞིག་གིས་སྟོན་པ་འུག་པ་དང་གཟེགས་ཟན་ཁག་ཁག་ཡོད་རེད་ཟེར་མཁན་ཅིག། འགའ་ཞིག་གིས་ཁག་ཁག་ཡོད་མ་རེད་ཟེར་མཁན་ཅིག། འོ་དེ་འདྲས་ཀྱི་དེ་ནས་གསུང་སྟངས་འདུག། ཕལ་ཆེར་ཕལ་ཆེར་མིང་མི་འདྲ་བ་མ་གཏོགས་གཅིག་པ་མིན་འགྲོ་བསམ། ད་ངས་འདི་ནང་ལ་གཅིག་པ་ཡིན་པ་འདྲ་པོ་ཅིག་སྒང་ནས་ཞུས་ཤག། ད་འདི་ནས་མར་འགྲོ་ན། སྟོན་པ་འུག་པ་གཟེགས་ཟན་རྐང་མིག་པ་བྱས་ནས། ད་འདི་ནང་ལ་འདི་སླེབས་སོང་ཨ། སྟོན་པ་འུག་པ་གཟེགས་ཟན་ཁོ་གཉིས་ཡར་བཅད་ནས་བྱེ་བྲག་པའི་གི་ཨ་ནི་སྟོན་པ་བྱས། རྐང་མིག་པ་ལབ་ཡ་དེ་རིག་པ་ཅན་པའི་སྟོན་པ་ཆགས་ཀྱི་ཡོད་རེད། འོག་ཏུ་ཡོང་གི་རེད། ཞེས་གསུངས་པ་ལྟར་སྟོན་པ་འུག་པའམ་གཟེགས་ཟན་དང་རྐང་མིག་སོགས་ལས་བྱུང་བའོ། དེ་ལ་སྟོན་པ་འུག་པའམ་གཟེགས་ཟན་ཞེས་པ་ནི་མཉམ་དུ་ལབ་བཞག་འདུག་བ། སྟོན་པ་འུག་པ་དང་གཟེགས་ཟན་ག་རེ་བྱས་ནས་ལབ་རེད་ལབ་པ་ཡིན་ན། དྲང་སྲོང་འུག་པ་ཅན་གྱི་བུ་ཡིན་པས་དེ་ལྟར་བརྗོད། ད་བཤད་སྟངས་གཅིག་ལ། སྟོན་པ་འུག་པ་ཟེར་ནས་ཁོ་ལ་ཡ་གཟེགས་ཟན་ལ་ཡ་འུག་པ་ལབ་དགོས་ཡ་དེ་ག་རེ་བྱས་ནས་ལབ་པ་རེད་ལབ་ན། ཁོ་ཨ་ནི་བས། ཁོ་རང་གི་པཱ་ལགས་དེ་དྲང་སྲོང་འུག་པ་ཅན་ཟེར་མཁན་ཅིག་བྱས། དེའི་བུ་ཡིན་ཙང་ཨ་ནི་མིང་འདི་ཐོགས་རེད། དྲང་སྲོང་འུག་པ་ཅན་གྱི་བུ་ཡིན་པས་འུག་པ་ཟེར་ནས་མིང་ཐོགས་པ་རེད། དེ་ལྟར་བརྗོད་པ་དང་། འོ་ན་ཁོ་ལ་ཡ་གཟེགས་ཟན་ལབ་དགོས་ཡ་དེ། ག་རེ་བྱས་ནས་ཨ་ནི་ལབ་དགོས་ཡོད་རེད། ལབ་ཡོང་དུས། ཨ་ལེ་དེ་ཞུ་བ། ཡང་གཟེགས་ཟན་སྒོམ་ལ་གནས་བཞིན་པའི་དུས་སུ། ཨ་ལེ་དེ་ཞུ་ད་ལྟ་འདི་རེད། འུག་པ་ལབ་དགོས་ཡ་འདི་ལ་འགྲེལ་བཤད་གཉིས་ཡོད་རེད། དྲང་སྲོང་འུག་པ་ཅན་གྱི་བུ་ཡིན་པའི་ཆ་ནས་འུག་པ་ཟེར་ཡ་གཅིག་དང་། གཅིག་དེ། ཡང་གཟེགས་ཟན་སྒོམ་ལ་གནས་བཞིན་པའི་དུས་སུ། ལྷ་དབང་ཕྱུག་གིས་འུག་པའི་རྣམ་པར་སྤྲུལ་ཏེ་ཚིག་དོན་དྲུག་གསུངས་པས་དེ་ལྟར་གྲགས་པ་སོགས། བྱས་ཙང་། གཟེགས་ཟན་གྱི་རྗེས་འབྲང་ལ་ཡ་འུག་པ་ཅན་ལབ་དགོས་ཡ་དེ། ཨ་ནི། གཅིག་གི་ག་རེ་ཟེར་དགོས་རེད། ལྷ་ཆེན་དབང་ཕྱུག་གིས་འུག་པའི་རྣམ་པ་ལ་སྤྲུལ་ནས་ཨ་ནི་གཅིག་གྲུབ་མཐའ་འདི་ཨ་ནི་བྱུང་བ་བྱས། དེའི་ཆ་ནས་ཨ་ནི་མིང་འདི་བཏགས་རེད། ཡང་བཤད་སྟངས་གཅིག་དེ་རེད། དེ་ལྟར་གྲགས་པ་སོགས་བཤད་ཚུལ་མང་། ད་འོ་ན་དྲང་སྲོང་འུག་པ་ལ་ཡ་གཟེགས་ཟན་ལབ་དགོས་ཡ་ག་རེ་ཟེར་ན། དེ་ལ་གཟེགས་ཟན་ཞེས་པ་ནི་གཞན་གྱི་ཞིང་ཁ་ཡི་ལོ་ཏོག་བརྔས་པའི་ཤུལ་དུ་ལུས་པའི་འབྲུ་རིགས་ཀྱི་ཟེགས་མ་ཟེར་དུས་ཆ་ཤས་ད་ལྷག་མ་ཏེས་ཏེས་ཏེས་དེ་རེད། དཔེར་ན་ང་རང་ཚོ་ཁ་ལག་ར་ཅིག་ཟས་ཡོང་དུས་ཏེས་ཕར་གཏོར་བ་ཡིན་ན་ཟེགས་མ་ལབ་ཀྱི་རེད་བ། འོ་ད་དེ་ཚོ་རེད། འབྲུ་རིགས་ཀྱི་ཟེགས་མ་དེ་ཟ་བས་གཟེགས་ཟན་ཞེས་བརྗོད་པར་བཤད། ད་གཅིག་གི་མིང་བཏགས་སྟངས་ལ་འདྲ་མི་འདྲ་ཞིག་འདུག་གཟེགས་ཟན་གྱི་སློབ་མ་དཔེ་ཐར་དང་པི་ལུ་ཀ་གཉིས་དང་བདེ་བྱེད་བདག་པོ་སོགས་ནི་ཕྱིས་ཀྱི་བྱེ་བྲག་པའི་སྟོན་པ་ཡིན། ཐོག་མའི་སྟོན་པ་དེ་འུག་པ་དང་འུག་པའམ་གཟེགས་ཟན་ཟེར་དེ་བྱས། ཕྱིས་ཀྱི་ཨ་ནི་བྱེ་བྲག་པའི་སྟོན་པ་ཁོང་ཚོ་རེད་བྱས། བྱེ་བྲག་པའི་ལྟ་གྲུབ་བསྟན་པའི་གཞུང་ནི་གཙོ་བོ་སྟོན་པ་གཟེགས་ཟན་གྱིས་མཛད་པར་གྲགས་པའི་བྱེ་བྲག་པའི་མདོ་དང་དེ་ཡི་འགྲེལ་པ་སོགས་ཡིན། ད་བྱེ་བྲག་པའི་མདོ་ཟེར་གྱི་ཡོད་རེད། ད་བྱེ་བྲག་པའི་མདོ་དང་། བྱས་ཙང་འོ་འདི་ད་བྱེ་བྲག་པའི་གི་གྲུབ་མཐའ་ཁུངས་གཏུགས་ས་གི་དཔེ་ཆ་དེ་བྱས། ད་འོ་ན་བྱེ་བྲག་པ་དང་རིག་པ་ཅན་པ་གཉིས་གྲུབ་མཐའ་གཅིག་པ་ཡིན་ན་ཡང་སྟོན་པ་མི་འདྲ་བ་རེད། ཁུངས་མི་འདྲ་བ་རེད་ལབ་ན། འོ་ན་རིག་པ་ཅན་གྱི་སྟོན་པ་སུ་རེད་ཟེར་ན། རིག་པ་ཅན་པའི་སྟོན་པ་ནི། སྟོན་པ་ནི། བྲམ་ཟེ་རྐང་མིག་ཡིན། བྲམ་ཟེ་རྐང་མིག་འོ་ན་བྲམ་ཟེ་རྐང་མིག་གིས་བརྩམས་བཞག་པ་ག་རེ་ཡོད་ལབ་ན། དེའི་གཞུང་ནི་རིག་པའི་ལྟ་བ་ཞེས་པ་དེ་ཡིན། བྱས་ཙང་ཀ་ད་ལྟ་འདི་ལ་ཡང་དོ་སྣང་ཅིག་སྤྲད་དགོས་རེད། རིག་པ་ཅན་པ་ཟེར་ཡ་དེ། དཔེ་ཆ་མང་པོའི་ནང་ལ་ར་གི་གུ་རི་ག་རིག་པ་ཅན་ཟེར་བྲིས་འདུག་བ། ད་ཡང་དཔེ་ཆ་འགའ་ཤས་ནང་ལ་ར་གི་གུ་རི་ག་སའི་རིག་བྲིས་འདུག་བ། བྱས་ཙང་ཀ་འདི་ར་གི་གུ་རི་ག་རིག་དང་ར་གི་གུ་རི་ག་སའི་རིག་གཉིས་དེ། ཨ་ནི་ག་རེ་བདེན་པ་རེད་ལབ་ན། ད་ར་གི་གུ་རི་ག་རིག་དེ་ནོར་རེད་ད་ལབ་ཡ་མི་འདུག་སྟེ། ཡིན་ན་ཡང་རིག་པ་ཅན་པའི་ཁུངས་གཏུགས་ས་གི་དཔེ་ཆ་དེ་ར་གི་གུ་རི་ག་སའི་རིག་རིག་པའི་ལྟ་བ། རིག་པའི་མདོ་ཟེར་དེ་རེད། ཡིན་དུས་བྱེ་བྲག་པ་དེ་རིག་པ་ཚ་པོ་ཡོད་རེད། བྱེ་བྲག་པ་དེ་ལ་ཨ་ནི་བའི་རྒྱུ་མཚན་མང་པོ་བཀོད་ནས་འགྲེལ་བཤད་རྒྱག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རིག་པ་ཟེར་ནས་ར་གི་གུ་རི་ག་སའི་རིག་རྒྱུ་མཚན་གྱི་རིག་པ་དེ་ཨ་ནི་ཚིག་དེ་བེད་སྤྱོད་བཏང་གི་རེད། འོ་དེ་འདྲས་གསུང་སྟངས་གཅིག་འདུག་བ། བྱས་ཙང་དེ་ཡིན་ཙང་ངས་དེ་ལ་ཡང་ད་རིག་པ་ཅན་ཟེར་དུས་ར་གི་གུ་རི་ག་སའི་རིག་དེ་བེད་སྤྱོད་བཏང་། ད་འདི་རྒྱུ་མཚན་གྱི་རིག་པ་དེ་བྱས་རེད་བ། བྲམ་ཟེ་རྐང་མིག་ཡིན་ལ། དེའི་གཞུང་ནི་རིག་པའི་ལྟ་བ་ཞེས་པ་དེ་ཡིན། དེ་ལྟར་ད་འདི་རེད། བྱེ་རིག་གཉིས་ལབ་སོང་ང་། བྱེ་བྲག་པ་དང་རིག་པ་ཅན་ཟེར་བར་བྱེ་རིག་ལབ་དུས་ཚིག་བསྡུས་ནས་བཤད་པ་རེད། བྱེ་རིག་གཉིས་སྟོན་པ་དང་གཞུང་དེ་དག་ལས་བྱེ་རིག་གི་ལྟ་གྲུབ་འདི་བྱུང་བ་ཡིན་ལ། དེ་གཉིས་སྟོན་པ་དང་འབྱུང་ཁུངས་མི་འདྲ་ཡང་ལྟ་གྲུབ་འདི་གཅིག་པ་རེད། རེད་སོང་ང་། གཅིག་པར་གསུངས། ཡང་ལ་ལས་རིག་བྱེད་ཀྱི་གཞུང་ལས་བདག་ཕྱོགས་ལས་ཉན་པར་བྱ་བའོ། དེ་ཉིད་ཤེས་ནས་འཆི་བ་མེད་པ་ཐོབ་པར་འགྱུར་རོ་ཞེས་སོགས། འདིས་བྱེ་བྲག་པའི་ལྟ་གྲུབ་ཀྱི་འབྱུང་ཁུངས་དང་། བྲམ་ཟེ་གོ་ཏམ་དེ་རིག་པ་ཅན་པའི་ཐོག་མའི་སྟོན་པ་དང་། ང་ཚོ་ནམ་རྒྱུན་སྟོན་པ་བཅོམ་ལྡན་འདས་ལ་གོ་ཏམ་ཟེར་སྦྱོར་བ་འདི་མ་ཡིན་པ་བྱས། བྲམ་ཟེ་གོ་ཏམ་ཟེར་ཅིག་ག་ན་རོ་གོ་ཏ་མ་ཏམ་བྲིས་སྟངས་གཅིག་ག་ན་རོ་གོ་ད་མ་དམ་བྲིས་སྟངས་གཅིག་གཉིས་འདུག་བ། གཉིས་འདུག་བ། ད་ད་ལྟ་འདི་ལ་བྲམ་ཟེ་གོ་ཏམ་ལབ་ནས་སྔ་མ་ཨ་ནི་ཕྱི་རོལ་པའི་མཁས་པ་ཅིག་བྱུང་བ་འདྲ། བྲམ་ཟེ་གོ་ཏམ་དེ་རིག་པ་ཅན་པའི་ཐོག་མའི་སྟོན་པ་དང་དེས་མཛད་པའི་རིག་པའི་མདོ་ཟེར་བྱུང་བས། རིག་པའི་མདོ་དེ་རིག་པ་ཅན་པའི་ལྟ་གྲུབ་ཀྱི་འབྱུང་ཁུངས་སུ་བཤད་པས། ཅེས་དོ་ཟེར། ད་འདི་ལ་ལས་ཟེར་ཞིག་འདུག་བ། འདི་ལ་ལས་ཟེར་ཡ་དེ་ད་ལྟ་ག་རེ་ཟེར་དགོས་རེད། མཉམ་མེད་བཀའ་བརྒྱུད་ཀྱི་གྲུབ་མཐའ་དེའི་ནང་ལ་ཡ་དེ་འདྲ་འདྲ་པོ་ཅིག་བཤད་བཞག་བྱས་ཙང་གི་འདི་ཡིན་པ་ཡིན་ཙང་ཨ་ནི་ལ་ལས་ཟེར་ནས་ངས་འདི་བཅུག་ནི་དེ་རེད། ཨ་ནི་ད་ལྟ་ཁོ་རང་དེ་རྩོམ་མཁན་སེམས་དཔའ་རྡོ་རྗེ་ཟེར་གྱི་འདུག་བ། ཁོ་རང་སཾསྐྲྀཏ་མཁས་པ་ཡོད་རེད་ཟེར་གྱི་འདུག་བ། བྱས་ཙང་ག་ཧིན་དུའི་གི་དཔེ་ཆ་མང་པོ་ཀློག་ཡིན་ས་རེད་བསམ་པ་འདུག་འོ་དེའི་ནང་ལ་རིགས་བྱེ་བྲག་པ་རིག་པ་ཅན་ཞེས་པའི་རིགས་འདི་རིགས་ག་སའི་རིགས་རང་བཞག་ཨ་ནི་རིག་པའི་ལྟ་བ་དང་རིག་པའི་མདོ་ཟེར་དེ་ཚོ་ར་རྒྱུ་རིགས་ག་སའི་རིགས་དེ་འདྲ་ཅིག་གི་སྒང་ནས་བཤད་ཀྱི་འདུག་བ། འོ་དེ། འབྱུང་ཁུངས་སུ་བཤད་པའི་ཆེད་དུ་བྱས་དེ་འགྲིག་པ་བྱས། ད་དེ་ནས་གཉིས་པ་གྲུབ། བཤད་དོ། ད་འདི་བར་དུ་འགྲིག་སོང་ཨ། ད་དེ་ནས་འདི་རེད། ཨ་ལས་འདི་ཐང་གི་འདི་བྱས་རེད་བ། འདི་འགྲིག་པ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ་འདི་རེད། གཉིས་པ་གྲུབ་མཐའི་སྒྲ་བཤད་དང་ངོ་བོ་དང་དབྱེ་བ་བཤད་པ་ལ་ཟེར་དེ་རེད། དབྱེ་བ་བཤད་པ་ལ། བྱེ་བྲག་པའི་སྒྲ་བཤད་ནི། ལྟ་གྲུབ་འདིས་ཚིག་དོན་དྲུག་བྱེ་བྲག་ཏུ་འཆད་པའམ། སྤྱི་བྱེ་བྲག་གི་ཁྱད་པར་མང་དུ་སྨྲ་བས་ན་དེ་སྐད་བརྗོད། ད་འདི་ཡིན་ད། བྱེ་བྲག་པའི་གི་སྒྲ་བཤད་ག་རེ། བྱེ་བྲག་པ་ལབ་དགོས་ཡ་ག་རེ་རེད་ད། སྟོན་པ་གཟེགས་ཟན་གྱི་རྗེས་འབྲང་ཚོ་ལ་ཨ་ནི་བྱེ་བྲག་པ་ཟེར་ནས་མིང་འདི་བཏགས་དགོས་རྒྱུ་མཚན་ག་རེ་ལབ་ན། དེ་འདྲའི་གི་ལྟ་གྲུབ་འདི་ཚིག་གི་དོན་དྲུག་ཟེར་གྱི་ཡོད་རེད། འོག་ལ་ཤེས་ཀྱི་རེད། དེ་འདྲའི་གི་ཚིག་གི་དོན་དྲུག་འདི་བྱེ་བྲག་ཏུ་འཆད་པ་ཟེར་དུས་ཁྱད་པར་དུ་བྱས་ནས་འཆད་པ། དམིགས་བསལ་གྱི་ཨ་ནི་ཞིབ་ཕྲའི་འགྲེལ་བཤད་རྒྱབ་པ་དེ་འདྲའི་གི་ཐོག་ནས་བྱེ་བྲག་ཏུ་འཆད་པ། ཡང་ན་སྤྱི་དང་བྱེ་བྲག་གི་སྐད་ཆ་བཤད་ནས་ཨ་ནི་སྤྱི་དང་བྱེ་བྲག་གི་ཁྱད་པར་མང་དུ་སྨྲ་བའི་ཆ་ནས་ཨ་ནི་བྱེ་བྲག་པ། འོ་ད་སྒྲ་བཤད་འདི་རེད་ད། བྱེ་བྲག་པ་ལབ་ཡ་གི་དོན་དག་དེ། ད་ཚིག་དངོས་དེ་ཁྱབ་ཆེ་འདུག་བ། ཚིག་དོན་དྲུག་བྱེ་བྲག་ཏུ་འཆད་པ་ལབ་ཡ་དེ་ཡག་པོ་འདུག་བ། གང་ཟེར་ན་བྱེ་བྲག་པའི་གི་ལྟ་གྲུབ་ཀྱི་ནང་ལ་ཚིག་དོན་དྲུག་དེ་ཞེ་པོ་ཅིག་གིས་གསུངས་བསྡད་ཀྱི་ཡོད་རེད། གཞིའི་ལྟ་གྲུབ་ཡོད་ན་མེད་ན་འདི་གཙོ་བོ་འདི་ཤེས་དགོས་རེད། འོ་ད་དེ་རེད། ད་དེ་ནས་བྱེ་བྲག་པ་གི་སྒྲ་བཤད་འགྲིག་སོང་། འོ་ན་རིག་པ་ཅན་པ་ཟེར་གྱི་སྒྲ་བཤད་ག་རེ་ལབ་ན། རིག་པ་ཅན་པའི་སྒྲ་བཤད་ནི། རྐང་མིག་གིས། ད་རིག་པ་ཅན་གྱི་སྟོན་པ་རྐང་མིག་ཡིན་པ། རྐང་མིག་གིས་བྱས་པའི་ནྱ་བི་དྱ་ཟེར་གྱི་ཡོད་པ་འདྲ། འོ་དཔེ་ཆ་གཅིག་གི་མིང་རེད། དེ་འདྲའི་གི་ནྱ་བི་དྱ་ཞེས་པ་སྟེ། རིག་པའི་རིག་པའམ་རིག་པའི་ལྟ་བ་ཟེར་གྱི་དཔེ་ཆ་འདི་བྱས། དེའི་རྗེས་སུ་འབྲང་བའི་ཆ་ནས་རིག་པ་ཅན་པ། ད་ཡིན་རྒྱུ། དཔེ་ཆ་འདི་གི་མིང་ལ་ཨ་ནི་རིག་པའི་རིག་པ་ཟེར། ཡང་ན་རིག་པའི་ལྟ་བ་བྱས། དེ་འདྲའི་གི་གཞུང་འདི་རིག་པའི་རིག་པ་ཟེར་གྱི་གཞུང་འདི་ར་རྒྱུ་རིགས་ག་ཟེར་རིགས་བྲིས་ཡོད་རེད་བ། འོ་ད་དེའི་རྗེས་སུ་འབྲང་མཁན་གྱི་ཨ་ནི་སློབ་མ་ཚོ་ལ་རྗེས་འབྲང་པ་ཚོ་ལ་རིག་པ་ཅན་པ་མིང་འདི་བཏགས་རེད། འོ་ད་ཡིན་རྒྱུ་རང་འདི་དེ་ནས་མར་སླེབས་འདུག་བ། དྲང་སྲོང་རྐང་མིག་ཁོ་རང་རིག་པ་ཡིན་པའི་སྐད་ཆ་རེད་མི་འདུག་བ། བྲམ་ཟེ་རྐང་མིག་གིས་མཛད་བཞག་པའི་རིག་པའི་ཨ་ནི་ལྟ་བ། རིག་པའི་རིག་པ་ཟེར་དཔེ་ཆ་བརྗོད་པ་བྱས། དེའི་རྗེས་སུ་འབྲང་མཁན་ཡིན་པའི་ཆ་ནས་རིག་པ་ཅན་པ་མིང་འདུག་ཐོབ་པ་ཡིན། འོ་ད་འདི་གསལ་པོ་རེད་སོང་ཨ། ཨོ་ཡ། འདི་བར་དུ་འགྲིག་སོང་ཨ། བཤད་པ་ཡིན། ད་དེ་ནས་འདི་ཤེས་དགོས་རེད། བྱེ་བྲག་པའི་མཚན་ཉིད་ནི། ད་བྱེ་བྲག་པའི་མཚན་ཉིད་དེ་ལ། རྟོག་གེ་སྡེ་ལྔ་གང་རུང་གང་ཞིག་རང་གི་རྩ་བའི་གྲུབ་མཐའ་ལ་ཤེས་བྱ་ཚིག་གི་དོན་དྲུག་ཁས་ལེན་པའི་གང་ཟག་དེ་ཡིན་ཟེར། ཨ་ཡ། གང་ཟག་དེ་ཡིན། དེ་ལ་དབྱེ་ན་བྱེ་བྲག་པའི་རྗེས་སུ་འབྲང་བའི་གཟེགས་ཟན་པ་དང་། ཨ་ནི་རྐང་མིག་གི་རྗེས་སུ་འབྲང་པའི་རིག་པ་ཅན་པ་དང་ལུང་ཙམ་པ་དང་གསུམ་ཡོད་པར་གསུངས་སོ་ཞེས། ད་གང་ལྟར། བྱེ་བྲག་པ་དང་རིག་པ་ཅན་གྱི་སྒྲ་བཤད་མི་འདྲ་བ་སླེབས་རེད་མ་གཏོགས་ལྟ་གྲུབ་གཅིག་པ་ཡིན་ཙང་ཁོ་གཉིས་ཁྱད་པར་ཞེ་དྲག་མེད་ཡིན་པ་འདྲ་རེད་བ། དེའི་ཆེད་ཡོད་པར་གསུངས་སོ། ད་གཞི་ནས་ད་གྲུབ་མཐའི་འདོད་ཚུལ་སླེབས་པ་རེད། གསུམ་པ། གྲུབ་མཐའ་ཡི་འདོད་ཚུལ་ནི། ད་འདི་ནང་ལ་བཞི་ཤེས་པ་བྱ་བར། གྲུབ་མཐའི་འདོད་ཚུལ་དེ་ལ་བཞི། ཚད་མ་འདོད་ཚུལ། གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་བྱས་ནས་ཚད་མ་དང་གཞི་དང་ལམ་དང་འབྲས་བུའོ་ཟེར། ད་བཞི་ཡིན་ད། བྱེ་རིགས་གཉིས་ཀྱི་ལྟ་གྲུབ་དེ་བཤད་པའི་སྐབས་ལ། ཨ་ནི་ཤེས་བྱ། ག་ས་ལྟ་གྲུབ་དེ་ལ་ག་ཚོད་འདུག་བཞི། བཞི་བྱས། ད་འདི་ནས་དང་པོ། ད་དང་པོ་རེད། ད་དང་པོ་དེ་ཚད་མའི་གི་སྐད་ཆ་བཤད་དགོས་རེད། ཚད་མའི་སྐད་ཆ། དང་པོ། ཡུལ་ཅན་ཚད་མ་ནི། ད་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་ཅན་ཡིན་དུས་ཡུལ་ཅན་ཚད་མ་ནི། གྲུབ་རྩར། གྲུབ་མཐའ་རྩ་བ། ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པའི་གྲུབ་མཐའ་རྩ་བ་ནང་ལ་འདོད་པ་དེ་བཀོད་ཡོང་དུས། དོན་དྲུག་ཚད་མ་བཞི་འཇལ་མངོན་སུམ་ནི། དབང་དོན་ཕྲད་འབྲེལ་དྲུག་བེམ་བྱེ་བྲག་པ། དེ་འཕྲད་ཁྱད་པར་འཛིན་རྟོག་རིག་པ་ཅན། ཞེས་སོགས་གསུངས་པ་ལྟར། ད་རིག་པ་བྱེ་བྲག་པ་དང་རིག་པ་ཅན་པའི་ལུགས་ལ་ཚད་མ་དེ་ལ་བཞི་བཤད་པ་རེད། བཞི། ཡིན་རྒྱུ་ད་གསུམ་ལབ་ནའི་འགྲིག་གི་རེད། བཞི་ལབ་ནའི་འགྲིག་གི་རེད། ཡིན་ན་ཡང་ཐ་སྙད་སྦྱར་ཡོང་དུས་ཚད་མ་བཞི་ལབ་པ་རེད། ཡིན་རྒྱུ་གསུམ་ནང་ལ་བསྡུ་འགྲོ་གི་འདུག་ཡ། ད་འདི་འདུག་བ་དེ། ཅེས་སོགས་གསུངས་པ་ལྟར། ཚད་མ་གསུམ་མམ་བཞི། བྱེ་བྲག་བརྒྱབ་སོང་ཨ། ཚད་མ་གསུམ་མམ་བཞི། ཡུལ། ཤེས་བྱ་ཡུལ་ཚིག་དོན་དྲུག་འཇལ། འཇལ་ཟེར་དུས་རྟོགས་པ་ཤེས་པ་འཇལ་ལ། དེ་ཡང་མངོན་སུམ་ཚད་མ་དང་། ད་འོ་ན། ཚད་མ་གསུམ་མམ་བཞི་ཟེར་དེ་ག་རེ་ག་རེ་རེད་ལབ་ན་འདི་ཨང་ཀི་བྲིས་ཨ། དེ་ཡང་མངོན་སུམ་ཚད་མ་དང་གཅིག་བྱས། རང་དོན་དང་གཞན་དོན་རྗེས་དཔག་ཞེས་པའི་རྗེས་དཔག་དེ་དང་འབྲེལ་ཡར་བསྡུས་ནས་རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་ཚད་མ་ཟེར་ནས་གཉིས། ཁོ་གཉིས་རྗེས་དཔག་ནང་ལ། རྗེས་དཔག་གཅིག་ནང་ལ་བརྩིས་ན་ཚད་མ་གསུམ་ཆགས་རེད། མངོན་སུམ་ཚད་མ། རྗེས་དཔག་ཚད་མ། ལུང་ཚད་མ་གསུམ་ཆགས་རེད། རྗེས་དཔག་དེ་ཁ་ཁ་བརྩི་ཡ་ཡིན་ན་རང་དོན་རྗེས་དཔག་ཚད་མ། གཞན་དོན་རྗེས་དཔག་ཚད་མ་གཉིས་བརྩི་ཡ་ཡིན་ན་ཨ་ནི་ཚད་མ་བཞི་ཆགས་རེད། མངོན་སུམ་ཚད་མ། རང་དོན་རྗེས་དཔག་ཚད་མ། གཞན་དོན་རྗེས་དཔག་ཚད་མ། ལུང་ཚད་མ་བཞི་ཆགས་རེད། ཨོ་ཡ། དེ་ཡང་མངོན་སུམ་ཚད་མ་དང་རང་དོན་དང་གཞན་དོན་རྗེས་དཔག་གཉིས་བཅས་རྗེས་དཔག་ཚད་མ་དང་ཟེར་འདི་ནང་གཅིག་ནང་ལ་བསྡུས། དེ་ནས་ལུང་ཚད་མ་བཅས་བཞི་པོ་ལ་རེད། ཡ་ད་བཞི་དེ་རེད་སོང་ཨ། ལ། དང་པོ་དེ་ག་རེ་རེད་སོང་། མངོན་སུམ་ཚད་མ། གཉིས་པ་རང་དོན་རྗེས་དཔག་ཚད་མ། གསུམ་པ་གཞན་དོན་རྗེས་དཔག་ཚད་མ། བཞི་པ་ལུང་ཚད་མ། གསུམ་བརྩིས་པ་ཡིན་ན་རང་དོན་རྗེས་དཔག་གཞན་དོན་རྗེས་དཔག་དེ་རྗེས་དཔག་ནང་ལ་བརྩིས། མངོན་སུམ་ཚད་མ། རྗེས་དཔག་ཚད་མ། ལུང་ཚད་མ་ལབ་རྒྱུ་རེད། ཚད་མ་དང་། ལུང་ཚད་མ་བཅས་བཞི་པོ་ཅི་རིགས་ཀྱིས་འཇལ་བར། ཡུལ་རྟོགས་པ། ཡུལ་ཤེས་པར་བྱེད་པ་འཇལ་བར་འདོད་དོ། དེ་ལ་བྱེ་བྲག་པས་མངོན་སུམ་ནི་དབང་པོ་དང་། ད་མངོན་སུམ་ལ་ག་རེ་ག་རེ་བཞག་ལབ་ན་དབང་པོ་དང་ཡིད་དང་དོན་འཕྲད་པའམ་འབྲེལ་བའི་ཨ་ནི་ཤེས་པར་འདོད་ལ། འོ་དེ་རེད། མངོན་སུམ་ཟེར་མཁན་དེ་ག་འདྲ་ཅིག་ལ་བཞག་རེད་ལབ་ན། ང་རང་ཚོ་ལ་ཡོད་བསྡད་པའི་མིག་དབང་ལ་སོགས་པའི་དབང་པོ་དང་ཡིད་དང་དོན་ཚུར་འཕྲད་ནས། འཕྲད་པའམ་འབྲེལ་བའི་སྒོ་ནས་ཡུལ་ཤེས་མཁན་གྱི་བློ་གཅིག་ལ་བཞག་ཡ། མངོན་སུམ་ཚད་མ་དེ་ཨེ་འདྲ་བཞག་འདུག་བ། མངོན་སུམ་ཚད་མའི་དོན་ཤོག་ལབ་ན། མངོན་སུམ་ཚད་མ་ཟེར་ག་འདྲ་བཞག་ལབ་ན། དབང་པོ་དང་ཡིད་དང་དོན་འཕྲད་པའམ་ཡང་ན་དབང་པོ་དང་ཡིད་དང་དོན་འབྲེལ་བའི་ཤེས་པ། ཡང་ན་དབང་པོ་དང་ཡིད་དང་དོན་འཕྲད་པའི་ཤེས་པ། ཡང་ན་དབང་པོ་དང་ཡིད་དང་དོན་འབྲེལ་བའི་ཤེས་པ། དེ་འདྲ་གཅིག་ལ་མངོན་སུམ་བྱས། རིག་པ་ཅན་པ་ཟེར་ཡ་དེ་གིས་མངོན་སུམ་ག་འདྲ་བཞག་ལབ་ན། དབང་པོ་དང་དོན་འཕྲད་པ་ལས་སྐྱེས་པའི་ཤེས་པ་འདུག་ལབ་ད། དབང་པོ་དང་དོན་འཕྲད་པའི་ཤེས་པ། འབྲེལ་བའི་ཤེས་པ་མ་ལབ་པ་བྱས། དབང་པོ་དང་དོན་འཕྲད་པ་ལས་སྐྱེས་པའི་ཤེས་པ། དེ་འདྲའི་གི་ཐང་ལྟོས་ཤོག་དབང་པོ་དང་དོན་འཕྲད་པ་ལས་སྐྱེས་པའི་ཤེས་པ། ཤེས་པ་བྱས། དེ་ཡང་ཐ་སྙད་དུ་བྱ་བ་མ་ཡིན་པ་ཟེར་དུས་ང་རང་ཚོ་ཐ་སྙད་འདོགས་མཁན་མ་ཡིན་མཁན། ཐ་སྙད་འདོགས་མཁན་དེ་རྟོག་པ་རེད་བ། མངོན་སུམ་དེ་ཐ་སྙད་འདོགས་ཀྱི་མེད་ཙང་ཐ་སྙད་དུ་བྱ་བ་མ་ཡིན་པ་ལ་རེད། མ་ཡིན་པ། དེའི་སྒང་ལ་འཁྲུལ་པ་མེད་པ། ཁྱད་ཆོས་གསུམ་ཚང་གི་འདུག་བ། ཡ། རིག་པ་ཅན་པའི་ལུགས་ལ་ཡ་མངོན་སུམ་དེ་ལ་ཁྱད་ཆོས་གསུམ་ཚང་གི་འདུག་ག་རེ་རེད་འདུག་དབང་པོ་དང་དོན་འཕྲད་པ་ལས་སྐྱེས་པའི་ཤེས་པ་ཡིན་པ། ཨ་ནི་འདི་འདི་རེད། འདི་འདི་མ་རེད་ཟེར་ནས་ཐ་སྙད་དུ་བྱ་བ་མ་ཡིན་པ། འཁྲུལ་པ་མེད་པ། དེ་འདྲའི་གི་ཁྱད་ཆོས་གསུམ་དེ་སྙེད་ཅིག་ལ་མངོན་སུམ་ཞེས་པའི་བདག་ཉིད་ཅན་དེ་ཡིན། ཁྱད་ཆོས་གསུམ་ལྡན་གྱི་བདག་ཉིད་ཅན་གཅིག་ལ་མངོན་སུམ་ཟེར་གྱི་ཡོད་ཅེས། བདག་ཉིད་ཅན་དེ་མངོན་སུམ་དུ་འདོད་དོ། རྒྱས་པར་གཞན་ལས་ཤེས་པར་བྱ་ཟེར་དུས་ད་ཚད་མའི་འདོད་ཚུལ་རྒྱས་པ་དེ་གཞན་ལས་ཤེས་པར་བྱ་ཅེས། ད་འོ་ན་བྱེ་བྲག་པ་དང་རིག་པ་ཅན་པའི་ལུགས་ལ་ཡུལ་གྱི་ཤེས་བྱ་དེ་ ག་རེ་ག་རེ་རེད་ལབ་ཡོང་དུས། ཡུལ་ལ་ཤེས་བྱ་ཚིག་དོན་དྲུག་ད་འདི་འདྲའི་ཚིག་འདི་བེད་སྤྱོད་བཏང་དགོས་ད། བྱེ་བྲག་པ་དང་རིགས་པ་ཅན་པའི་ལུགས་ལ་ཤེས་བྱ་ཚིག་དོན་དྲུག་ལབ་དགོས་རེད། ཁ་སང་ང་ཚོ་གྲངས་ཅན་སྦྱང་ཡོང་དུས་ཤེས་བྱ་25་ལབ་དགོས་རེད། ཡང་གཞུག་གུ་འོག་ལ་དཔྱོད་པ་བའི་སྐད་ཆ་བཤད་ཡོང་དུས་ཤེས་བྱ་དོན་བདུན་ནམ་དགུ་ལབ་དགོས་རེད། ཁོ་རང་མིང་བེད་སྤྱོད་བཏང་སྟངས་ཁག་ཁག་བཏང་དགོས་རེད། སོ་སོ་སོའི་གྲུབ་མཐའ་གི་ཚིག་རེད་བ། རེད་སོང་བ། ད་ད་ལྟ་ཁ་སང་གྲངས་ཅན་པའི་སྐབས་ལ་མིང་ག་རེ་བཏགས། ཤེས་བྱ་25། ཤེས་བྱ་དོན་25། ཤེས་བྱ་ཚིག་25་ཨེ་འདྲ་ལབ་དགོས་མ་རེད། ཤེས་བྱ་25་འདུག་སེ་འགྲོ། ད་ད་ལྟ་ང་རང་ཚོ་བྱེ་བྲག་པ་དང་རིགས་པ་ཅན་གྱི་སློབ་སྦྱོང་བྱེད་ཡོང་དུས་མིང་ག་རེ་བཏགས། ཤེས་བྱ་ཚིག་གི་དོན་དྲུག་འདུག་སེ་ལབ་དགོས་རེད། ཡིན་གཅིག་མིན་གཅིག་ཤེས་བྱ་ཚིག་གི་དོན་དྲུག་འདུག་སེ་འགྲོ། ད་གཞུག་མ་དཔྱོད་པ་བ་སླེབས་ཡོང་དུས་ཚིག་དེ་དགོས་མ་རེད། ཤེས་བྱ་དོན་དགུ་འདུག་སེ་ལབ་ཀྱི་རེད། ད་འདི་ད་ལྟ་ཤེས་བྱ་ཚིག་ཡིན་ད། ཤེས་བྱ་ཚིག་དོན་དྲུག་ལབ་དགོས་རེད། ད་ཤེས་བྱ་ཚིག་དོན་དྲུག་ནི། གྲུབ་རྩར། རྫས་དང་ཡོན་ཏན་ལས་དང་སྤྱི་བྱེ་བྲག་འདུ་བ་ཚིག་གི་དོན་དྲུག་བདེན་དངོས་བཞི། ཞེས་ལབ་རེད། ཡ། ཨང་ཀི་གཅིག་བྲིས་དང་། རྫས་བྱས། རྫས་དང་ཟེར་དུས་གཅིག་བྱས། ཡོན་ཏན་ཟེར་གཉིས་བྱས། ལས་ཟེར་དུས་གསུམ་བྱས། སྤྱི་ཟེར་དུས་བཞི་བྱས། བྱེ་བྲག་གི་ལྔ་བྱས། འདུ་བ་གི་དྲུག་འགྲིག་སོང་ངས། ཡ། ཤེས་བྱ་ཚིག་དོན་དྲུག་ཞོག་རྩ་བ་ནང་བཞིན་བྱས་ན། རྫས་དང་ཡོན་ཏན་ལས་དང་སྤྱི་བྱེ་བྲག་འདུ་བའོ། འདུ་བ་ཚིག་གི་དོན་དྲུག་ད་བདེན་དངོས་བཞི་ཞེས་དང་། གྲུབ་མཐའ་རིན་ཆེན་ཕྲེང་བ་ལས། དེ་ཡང་བྱེ་རིགས་གཉིས་ཀྱིས་ཤེས་བྱ་ཐམས་ཅད་ཚིག་དོན་དྲུག་ཏུ་འདོད་པར་འདོད་ལ་ཞེས་སོགས་གསུངས། ད་ཡ། ཚང་མ་གྲུབ་མཐའ་རིན་ཆེན་ཕྲེང་བ་ལ་གཅིག་གཟིགས་དང་། སོ་སོ་སོ་གྲུབ་མཐའ་རིན་ཆེན་ཕྲེང་བ་དཔེ་ཆ་ཡོད་བ། ཁ་སང་ཤོག་གྲངས་གང་བ་སླེབས་སོང་། ཨ་ལས། ངས་ད་ལྟ་འདི་འགྲེལ་བཤད་རྒྱག་དགོས་རེད། ཡུལ་ལ་ཤེས་བྱ་ཚིག་དོན་དྲུག་ཟེར་ཏེ། ཁྱེད་ཚོ་འདི་རྙེད་སོང་ངས། ལགས། འདི་ལ་ཤོག་གྲངས་རྙེད་ན་ལབ་དང་། ག་ཚོད་རེད་འདུག་ཁ་ཁ་རེད་བ། སྒང་ལ་ཡོད་རེད། གྲངས་ཅན་གྱི་སྒང་ལ་ཡོད་རེད། ཤོག་གུ་33། ཐིག་ཕྲེང་ག་རེ་རེད་འདུག་འོག་ནས་ཡར་བརྩིས་པའི་གསུམ་པ་རེད་པས། དང་པོ། འོ་ཡ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་དང་པོ་ཤོག་གུ་33། རྙེད་སོང་ཨ། ཕ་གི་འདུག་ཨ། འོ་ཡ། ཡ་ཡ། ད་ངེད་ཀྱིས་འདི་གྲུབ་མཐའ་རིན་ཆེན་ཕྲེང་བ་ཀློག་གི་ཡིན་ད། བྱེ་བྲག་པ་དང་རིགས་པ་ཅན་པ། དེ་ཡང་བྱེ་བྲག་པ་དང་རིགས་པ་ཅན་པ་གཉིས་ནི་འདུག་པས། ཨོ། ཁྱེད་རང་ཚོ་སྨྱུ་གུ་གི་འདི་འདི་བྱས་ཨ་མ། གཉིས་ནི་རིམ་བཞིན་དྲང་སྲོང་ཟེགས་ཟེར་དང་བྲམ་ཟེ་རྐང་མིག་གི་རྗེས་སུ་འབྲངས་པ་སྟེ། འདི་གཉིས་ལ་ནང་གསེས་ཀྱི་འདོད་པའི་ཁྱད་པར་མི་མཐུན་པ་ཅུང་ཟད་ཡོད་ཀྱང་གྲུབ་མཐའ་སྤྱི་ལ་མི་འདྲ་བ་མེད་དོ། གསལ་པོ་འདུག་བ། དེ་ཡང་བྱེ་རིགས་གཉིས་ཀྱིས་འདུག་བ། ཤེས་བྱ་ཐམས་ཅད་ཚིག་དོན་དྲུག་ཏུ་འདུས་པར་འདོད། ཚིག་དོན་དྲུག་ཚིག་འདི་བེད་སྤྱོད་བཏང་འདུག་བ། ཤེས་བྱ་ཐམས་ཅད་ག་རེ་ཟ། ཚིག་དོན་དྲུག་ད་ལྟ་འདི་བྱས། ཤེས་བྱ་ཐམས་ཅད་ཚིག་གི་དོན་དྲུག་བྱས། ད་ཤེས་བྱ་ཐམས་ཅད་ཚིག་གི་དོན་དྲུག་ཟེར་ཡ་དེ་ག་རེ་ག་རེ་རེད་ལབ་དུས་ཨང་ཀི་བྲིས་ཤོག་ཨ། ཕ་གི་ནང་ལ། ཤེས་བྱ་ཐམས་ཅད་ཚིག་གི་དོན་དྲུག་ཏུ་འདུས་པར་འདོད་ལ་ཟ། ཡ་འདི་ན་བྲིས་མི་འདུག་བས། ཨ་ལས་འོ་དེ་ཤོག་ཚིག་དོན་དྲུག་ཏུ་འདུས་པར་འདོད་ལ། ཡ་དེ་མ་གཏོགས་མི་འདུག་ཡ་དེ་བར་དུ་བཞག་ཤོག་པེན་སིལ་གྱིས་རྟགས་བརྒྱབ། ད་འཁྲུལ་བཏང་ཟེར་དེ་ནི་མ་ལམ་སྐད་ཆ་དེ་སླེབས་དགོས་པ་རེད། གཞི་དང་ལམ་གྱི་ནང་ལམ་ལས་རེད། ཤེས་བྱ་ཚིག་དོན་དྲུག་དེ་གྲངས་ཀ་བརྒྱབ་མི་འདུག་བ། འགྲེལ་བཤད་བརྒྱབ་མི་འདུག་བ། ད་ཡང་ད་ངའི་ཤོག་གུ་བཀྲམ་པ་དེ་ན་གསལ་པོ་ཡོད་ཟེར་ཨ། ཨོ་ཡ། ད་མར་ཅིག་འགྲོ་ད། ཡ། ད་དང་པོ་ཉིད་ལ་ཡ་ཁྱེད་རང་ཚོ་ཤེས་བྱ་ཚིག་དོན་དྲུག་དེ་ཡག་པོ་ངེས་དགོས་རེད་ཡ། གཅིག་ལ་ཨ། ད་ལྟ་གྲུབ་མཐའ་རྩ་བ་ནང་ལ་ཚིག་ག་རེ་བེད་སྤྱོད་བཏང་སོང་། རྫས་དང་ཡོན་ཏན་ལས་དང་སྤྱི་བྱེ་བྲག་འདུ་བ་ཚིག་གི་དོན་དྲུག་བདེན་དངོས་བཞི་ཞེས་དང་། འོ་དེ་རེད། ད་དེ་མར་འགྲོ་ཨ། ཤོག་གུ་ནང་བརྩི་ཨ། ཤོག་གུ་20་སླེབས་སོང་ཨ། ང་ཚོ་ཤོག་གུ་བཀྲམ་པ་འདི། རེད། དབང་དོན་ག་རེ་ཟ། གྲུབ་རྩར། མ་རེད། འོ་དེ་རེད། ཤེས་བྱ་ཚིག་གི་དོན་དྲུག་ནི་གྲུབ་རྩར། རྫས་དང་ཡོན་ཏན་ལས་དང་སྤྱི་བྱེ་བྲག་འདུ་བ་ཚིག་གི་དོན་དྲུག་བདེན་དངོས་བཞི་ཞེས་དང་། གྲུབ་མཐའ་རིན་ཆེན་ཕྲེང་བ་ལས། དེ་ཡང་བྱེ་རིགས་གཉིས་ཀྱིས་ཤེས་བྱ་ཐམས་ཅད་ཚིག་དོན་དྲུག་ཏུ་འདོད་པར་འདོད་ལ་ཞེས་སོགས་གསུངས་པ་ལྟར་ཡིན། ད་ཚིག་དོན་དྲུག་ལས། དང་པོ་རྫས་ཀྱི་ངོ་བོ་ནི། ད་རྫས་རེད་ད། ཡ་ཁྱེད་ཚོ་རྫས་ཟེར་ལ་ཨང་ཀི་གཅིག་བྲིས། ཤེས་བྱ་ཚིག་དོན་དྲུག་གི་ནང་ནས་ཚིག་དོན་དང་པོ་ག་རེ་ཡིན། རྫས། ཤེས་བྱ་ཚིག་དོན་དང་པོ་རྫས་རེད། རྫས་ཀྱི་ངོ་བོ་ནི། རྫས་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་རེད་ལབ་ན། བྱ་བ་དང་ལྡན་པ། ཡོན་ཏན་དང་ལྡན་པ་དང་འདུ་བའི་རྒྱུར་གྱུར་པ་སྟེ། ཁྱད་ཆོས་གསུམ་པོ་ཅི་རིགས་དང་ལྡན་པའི་ཤེས་བྱ་ཞིག་ལ་འདོད་ལབ་རེད་ད། ད་བྱ་བ་དང་ལྡན་པ། ཡོན་ཏན་དང་ལྡན་པ། ད་ཡོན་ཏན་འོག་ལ་ཡ་ཡོན་ཏན་24་གྲངས་ཀ་རྒྱག་དེ་འདྲའི་གི་ཁྱད་ཆོས་ཡོན་ཏན་དང་ལྡན་པ་བྱས། ད་འདི་གཉིས་དེ་ལས་སླ། འདུ་བའི་རྒྱུར་གྱུར་པ་ཟེར་ན་ག་རེ་ཟེར་དགོས་རེད་ད། འདུ་བའི་རྒྱུར་གྱུར་པ་ལབ་རེད་བ། འདུ་བའི་རྒྱུར་གྱུར་པ་ཟེར་དུས་འདུ་བའི་རྒྱུ་བྱེད་པ་དེ་རེད། འདུ་བའི་རྒྱུ་ཡིན་མཁན་དེ། འདུ་བའི་རྒྱུ་བྱེད་མཁན་དེ་རེད་བ། བྱས་ཙང་ད་འདི་ག་རེ་ཟེར་ན་འོ་དེ་འདུག་བ། འདུ་བའི་རྒྱུར་གྱུར་པ་ཞེས་པ་ནི། རྫས་ཀྱི་སྟེང་དུ་ཡོན་ཏན་ཐ་དད་པ། ད་ཡོན་ཏན་མང་པོ་ཡོད་རེད་བ། རྫས་ཀྱི་སྟེང་དུ། རྫས་ཀྱི་སྟེང་དུ་ཡོན་ཏན་ཐ་དད་པ་དག་ལྷན་ཅིག་ཏུ་འདུ་བའི་རྒྱུ་བྱེད་པ་ཞིག་ལ་གོ་བ་ཡིན། གསལ་པོ་འདུག་བ་ད། འདུ་བའི་རྒྱུར་གྱུར་པ་ཟེར་དུས་འདུ་བའི་རྒྱུ་ཡིན་མཁན། འདུ་བའི་རྒྱུ་ཡིན་མཁན་ཟེར་གྱི་འདུ་ཡ་དེ་ག་རེ་འདུ་གི་འདུག་རྫས་ཀྱི་སྟེང་དུ་ཡོན་ཏན་མི་འདྲ་བ་མང་པོ། ཡོན་ཏན་ཐ་དད་པ་མང་པོ་ཡོད་པ་དེ་རྫས་ཀྱི་སྟེང་དུ་ལྷན་ཅིག་ཏུ་མཉམ་དུ་འདུ་བར་བྱེད་མཁན། འདུ་བའི་རྒྱུ་བྱེད་མཁན། འོ་དེ་འདྲ་ཅིག་ལ་གོ་བ་རེད་ད། འདུ་བའི་རྒྱུ་གྱུར་པ་ཟེར་ན་དེ་རེད་ད། རྫས་ཀྱི་སྟེང་དུ་ཡོན་ཏན་ཐ་དད་པ་དག་ལྷན་ཅིག་ཏུ་འདུ་བའི་རྒྱུ་བྱེད་པ་ཞིག་ལ་གོ་བ་ཡིན། དེ་བས་ན་རྫས་ལ། ད་འདི་སྔོན་མ་ང་ཚོ་དཔེ་ཆ་བལྟས་ཡོང་དུས། རྣམ་འགྲེལ་བལྟས་ཡོང་དུས་རྒན་དམ་ཆོས་ལགས་ཀྱིས་འདི་ཞེ་པོ་གསུངས་བསྡད་ཡོད། བྱེ་བྲག་པའི་ལུགས་ལ། བྱེ་བྲག་པའི་ལུགས་ལ། ཨ་ནི་རྫས་ཟེར་དུས་ཡོན་ཏན་དོན་གཞན་གྱི་རྟེན་ལ་གོ་དགོས་རེད། ཡོན་ཏན་ཟེར་དུས་རྫས་དོན་གཞན་ལ་བརྟེན་པ་ལ་གོ་དགོས་རེད། འདི་གསུངས་བསྡད་ཡོད། འདི་ད་ལྟ་བརྗེད་ཀྱི་མི་འདུག་རྫས་ཞེས་པ་དེ་ཡོན་ཏན་དོན་གཞན་གྱི་རྟེན། ཡོན་ཏན་ཟེར་ཡ་དེ་རྫས་དོན་གཞན་ལ་བརྟེན་པ། འོ་དེ་འདྲ་ཅིག་རེད་གསུང་གི་ཡོད། ད་ཏག་ཏག་འདི་ན་འདི་བྲིས་བཞག་ཡོད་དེ། དེ་བས་ན་རྫས་ལ་ཡོན་ཏན་དོན་གཞན་གྱི་རྟེན་བྱས་པ། ཞེས་དང་། ལྕང་སྐྱ་གྲུབ་མཐའ་ལས། ཅིའི་ཕྱིར་རྫས་ཞེས་བྱ་ཞེ་ན། བདག་ཉིད་རང་རྐྱ་བར་གྲུབ་ཅིང་། ད་འདི་བཤད་དགོས་འདུག་བ། རྫས་ཟེར་ཡ་དེ་ཨ་ནི་གཞན་ལ་ལྟོས་པ་མེད་པའི་སོ་སོ་རང་རྐྱ་བར་གྲུབ་པ་ཅིག་རེད་འདུག་བ། བདག་ཉིད་རང་རྐྱ་བར་གྲུབ་ཅིང་བྱས། ཡིན་ན་ཡང་རྫས་དེ་ག་རེ་རེད། ཆོས་གཞན་གྱི་རྟེན་བྱས་པ་ཅིག་ཡིན། ད་ཆོས་གཞན་ཟེར་ཡ་དེ་ཡོན་ཏན་རེད། རེད་བ། ཡོན་ཏན་གཞན་གྱི་ཨ་ནི་རྟེན་བྱེད་ཀྱི་རེད་ལབ་ད། ཆོས་གཞན་གྱི་རྟེན་བྱས་པའི་ཕྱིར་རོ་ཞེས་གསུངས། ད་རྫས་ཟེར་དེ་མདོར་བསྡུས་ཅིག་ངོ་བོ་དེ་དེ་འདྲ་ཅིག་བཞག་ད་རྫས་ཀྱི་དབྱེ་བ། རྫས་ཀྱི་དབྱེ་བ་ནི་གྲུབ་མཐའ་རྩ་བར། འབྱུང་བཞི་ཡི་ག་མཆོག་དག་འདོད་དགུ་རྫས། སྔ་ཕྱི་མ་ཁྱབ་ཁྱབ་རྫས་ཞི་སོགས་བཞི། གཞན་དག་ཡོན་ཏན་ཆ་ཉིད་ལས་མི་དག་ཅེས་གསུངས་པ་ལྟར་བྱས། ད་ཁྱེད་ཚོ་གྲངས་ཀ་རྒྱག་རྫས་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན་དགུ་ཡོད་རེད་ལབ་པ་དེ། དགུ་དེ་འདི་རེད། འབྱུང་བཞི་དང་ཟེར་དེ་ལས་སླ་པོ་རེད་བ། འབྱུང་བཞི་ཟེར་དུས་ས་ཆུ་མེ་རླུང་བཞི་རེད་བ། དེ་བཞི་དེ་གཅིག་པ་བྱས་འབྱུང་བཞི། ད་དེའི་སྒང་ལ་ཡིད་ཟེར་དུས་ཡ་གི་གུ་ཡི་ད་ཡིད་ཟེར་དེ་གཅིག་བརྩིས་ལྔ་པ། དེའི་སྒང་ལ་ནམ་མཁའ་ཟེར་དེ་གཅིག་བརྩིས་དྲུག་པ། དེའི་སྒང་ལ་མཆོག་ཟེར་དེ་གཅིག་བརྩིས་མཆོག་བཞི། ཕྱོགས་བཅུ་ཟེར་སྦྱོར་བ་འོ་འདུག་བྱས་ནས་གཅིག་བརྩིས་ག་ཚོད་ཆགས་སོང་། བདུན་པ། དེའི་སྒང་ལ་བདག་ཟེར་དེ་གཅིག་བརྩིས་ག་རེ་ཟེར་སོང་། བདག་ལ། བརྒྱད་པ། དེ་ནས་དུས་ཟེར་དེ་དུས་གསུམ་ཟེར་གྱི་དུས་དེ་གཅིག་བརྩིས་ག་ཚོད། དགུ། ད་ང་ཚོས་འདི་ནང་ལ་སྤྱིར་བཏང་རྫས་དགུ་ག་ང་ཚོས་ཤེས་དགོས་ཀྱི་ཡོད་རེད། རྫས་དགུ་པོ་དེ་རྫས་ཡིན་པའི་ཆ་ནས། ད་གིན་ལྕང་སྐྱ་གྲུབ་མཐའ་ལ་གསུངས་པ་ནང་བཞིན་བདག་ཉིད་རང་རྐྱ་བར་གྲུབ་ཅིང་ཆོས་གཞན་གྱི་རྟེན་བྱེད་པ་ཡིན་པ་ཧ་གོ་དགོས་རེད། ད་འདི་ནང་ནས་ང་རང་ཚོ་རྩོད་པ་རྩོད་ཡས་ཀྱི་ནང་ལ་ལྟ་གྲུབ་དང་འབྲེལ་ནས་བདག་འདོད་མ་འདོད་ཀྱི་ཐོག་ནས་གནད་འགག་དེ་བདག་དེ་རེད། བྱས་ཙང་བདག་དེ་རྫས་ནང་བཞག་འདུག་ཡ། རྫས་དགུའི་ནང་ལ་བདག་འདུག་མི་འདུག་འདུག་ཡོད་ཙང་ད་བདག་ཆོས་ཅན། བྱེ་བྲག་པའི་ལུགས་ལ། བྱེ་བྲག་པ་དང་རིགས་པ་ཅན་པའི་ལུགས་ལ་བདག་ཆོས་ཅན་རྫས་ཡིན་པར་ཐལ་འདོད་ལབ་དགོས་རེད་བ། ད་རྫས་ཡིན་ལབ་ན་ད་གིན་རྫས་ཀྱི་དོན་ལ་ལྕང་སྐྱ་གྲུབ་མཐའ་ན་ག་རེ་བཤད་སོང་། བདག་ཉིད་རང་རྐྱ་བར་གྲུབ་ཅིང་ཆོས་གཞན་གྱི་རྟེན་བྱེད་པ་ཁྱད་ཆོས་གཉིས་བཤད་སོང་ང་། བྱས་ཙང་ད་བདག་ཆོས་ཅན། བདག་ཉིད་རང་རྐྱ་བར་གྲུབ་པ་ཡིན་པར་ཐལ་འདོད། ཆོས་གཞན་གྱི་རྟེན་བྱེད་པར་ཐལ་འདོད་བྱས། ད་བདག་ཆོས་ཅན་རང་རྐྱ་བར་གྲུབ་ལབ་དུས་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཆགས་ཚར་རེད། རྫས་ནི་རེད་བ། རེད་སོང་ང་། བྱས་ཙང་ཀ་ཕྱི་རོལ་པ་ཚོ་གིས་བདག་རྟག་གཅིག་རང་དབང་ཅིག་ཁས་ལེན་གྱི་རེད། རང་རྐྱ་ཐུབ་པ་ཁས་ལེན་གྱི་རེད་ཟེར་ཡས་ཀྱི་གནད་འགག་གཅིག་འདི་འདུག་བ། བདག་རྫས་ཁས་ལེན་དུས་ནས་རང་རྐྱ་བ་ཁས་ལེན་ཚར་སོང་ང་། རེད་སོང་ང་། འོ་འདི་ཚོ་གནད་འགག་འདི་ཚོ་ཤེས་དགོས་རེད་ད། འོ་ད་འདི་གཅིག་བྱས། ཨ་ཡ། ད་ཡིན་ད། འབྱུང་བཞི་ཡིད་ནམ་མཁའ་ཆོས་བདག་དུས་བཅས་དགུ་བྱས། དགུ། ད་འདི་ལ་རྫས་དགུ་འདི་ཤེས་ཚར་རེད། ད་རྫས་དགུ་འདི་ལ་ཡ་གཉིས་ལ་དབྱེ་བ་ཕྱེ་དགོས་རེད། གཉིས། དེ་ད་ཚིག་འདི་ཚོ་གསར་པ་རེད་ད། རྫས་འདི་ཚོ་དགུ་འདི་གཉིས། གཉིས་ག་རེ། མ་ཁྱབ་པའི་རྫས། ཁྱབ་པའི་རྫས། ད་རྫས་དགུ་པོ་དེ་ཨ་ནི་མ་ཁྱབ་པའི་རྫས་དང་ཁྱབ་པའི་རྫས་གཉིས་སུ་དབྱེ། ཧ་གོ་སོང་ང་། ད་རྫས་དགུ་པོ་དེ་མ་ཁྱབ་པའི་རྫས་དང་ཁྱབ་པའི་རྫས་གཉིས་སུ་དབྱེ་ན་མ་ཁྱབ་པའི་རྫས་ལ་ག་རེ་ག་རེ་བཞག་ཁྱབ་པའི་རྫས་ལ་ག་རེ་ག་རེ་བཞག་ཟེར་ན་ད་དེ་ཟེར་ད་དེ། འདུག་བ། བདག་དུས་བཅས་དགུ་ལས། འབྱུང་བཞི་དང་ཡིད་བཅས་ལྔ་ནི་ཡོངས་སུ་ཆད་པའི་ཕྱིར་མ་ཁྱབ་པའི་རྫས། དེ་རེད་ད། མ་ཁྱབ་པའི་རྫས་ནང་ལ་ག་རེ་ག་རེ་བཞག་རྫས་ཀྱི་དབྱེ་བ་ཡིན་པ། རྫས་ཀྱི་དབྱེ་བ་ལ་གྲུབ་ཚར། འབྱུང་བཞི་ཡིད་མཁའ་ཆོས་བདག་དུས་ཀུན་རྫས། ལྔ་བཞི་མ་ཁྱབ་ཁྱབ་རྫས། ཞི་སོགས་བཞི། གཞན་རྟགས་ཡོན་ཏན་ཆ་གཉིས་ལས་མི་རྟག་ཅེས་གསུངས་པ་ལྟར་ད་འདི་ལ་འགྲེལ་བཤད་འགྲོ་གི་ཡོད་རེད། དེ་ཡིན་དུས་ད་ག་རེ་རེད་སོང་། རྫས་དགུ་གི་ནང་ནས་མ་ཁྱབ་པའི་རྫས་དེ་ལ་ག་རེ་ག་རེ་བཞག་སོང་ཟེར་ན། འབྱུང་བ་བཞི་དང་ཡིད། འབྱུང་བཞི་དང་ཡིད་བཅས་ལྔ་ནི། ཡོངས་སུ་དུ་བ། འབྱུང་བཞི་དང་ཡིད་བཅས་ལྔ་ནི་ཡོངས་སུ་ཆད་པའི་ཕྱིར་མ་ཁྱབ་པའི་རྫས་གཅིག་བྱས། ད་འབྱུང་བ་བཞི་དང་ཡིད་དེ་མ་ཁྱབ་པའི་རྫས་ལ་བཏང་དུས་ལྷག་མ་ག་ཚོད་ལྷག་ཡོད་རེད། བཞི། ལྷག་མ་བཞི་ནི་རྒྱ་ཡོངས་སུ་མ་ཆད་པའི་ཕྱིར་ཁྱབ་པའི་རྫས་ཡིན་གསུངས་རེད། གང་ལྟར་རྒྱ་ཆེན་པོ་ལ་ཁྱབ་པ་དང་རྒྱ་ཆེན་པོ་ལ་མ་ཁྱབ་པ་དེའི་སྒང་ནས་འགྲོ་དགོས་ཀྱི་ཡོད་ས་རེད། ད་དེ་ནས་ཡང་ཚིག་དོན་དྲུག་ལས། ཚིག་དོན་དྲུག་གི་ནང་ནས་ཡོན་ཏན་ལ་རྟག་པ་དང་མི་རྟག་པའི་ཆ་གཉིས་ཡོད་རེད་བ། ཚིག་དོན་དྲུག་གི་ནང་ལ་རྫས་དང་ཡོན་ཏན་ཞེས་པའི་ཡོན་ཏན་ལ་རྟག་པ་ཡིན་མཁན་མི་རྟག་པ་ཡིན་མཁན་ཆ་གཉིས་ཡོད། ལས་ནི་མི་རྟག་པ་ཁོ་ན་ཡིན། ད་ཚིག་དོན་དྲུག་གི་ནང་ནས་ཤེས་དགོས་རེད་ད། ཚིག་དོན་དྲུག་གི་ནང་ནས་ཡོན་ཏན་ལ་རྟག་པ་དང་མི་རྟག་པའི་ཆ་གཉིས་ཡོད། ལས་དེ་མི་རྟག་པ་ཁོ་ན་ཡིན། གཞན་རྣམས་ག་རེ་རྟག་པ་ཁོ་ན་ཡིན་པར་འདོད། དེ་ཟེར་དུས། མི་རྟག་པ་དང་རྟག་པ་གཉིས་ལ་མུ་བཞི་བཞག་སོང་ཨ། ཡ། ཡ། དེ་ཡང་འདི་ཅིག་རྙོག་དྲ་ཚ་པོ་རེད། བྱེ་བྲག་པ་དང་རིགས་པ་ཅན་པའི་ལུགས་ལ། ནང་པ་སངས་རྒྱས་པའི་ལུགས་ལ་རྟག་མི་རྟག་གཉིས་འགལ་བ་རེད། ཨ་ནི་བྱེ་བྲག་པའི་གི་ལུགས་ལ་རྟག་པ་དང་མི་རྟག་པ་གཉིས་ལ་མུ་བཞི་བཞག་སོང་མུ་བཞི། གཉིས་ཀ་ཡིན་པ་ག་རེ་བཞག་སོང་། ལ། ཡོན་ཏན་ལ། མ་རེད་ད། གཉིས་ཀ་ཡིན་པ་འདི་འདྲ་ལ་སྐྱོན་མ་རེད། གཉིས་ཀ་ཡིན་པ་ལ། ག་ས་གཉིས་ཀའི་ཆ་ཡོད་པ་དང་མེད་པ་དེ། གཉིས་ཀའི་ཆ་ཡོད་པ་དེ་ག་རེ་བཞག་སོང་ཡོན་ཏན། ཡོན་ཏན་ལ་རྟག་མི་རྟག་གི་ཆ་གཉིས་ཡོད། ལས་དེ་ལ་རྟག་པའི་ཆ་མེད་མི་རྟག་པ་ཁོ་ན་ཡིན། གཞན་རྣམས་ཨ་ནི་རྟག་པ་ཁོ་ན་ཡིན་མི་རྟག་པའི་ཆ་མེད། འོ་འདུག་སེ་འགྲོ་དགོས་ས་རེད་ད། གཉིས་ཀ་ཡིན་པ་མ་ལབ་པ་བྱས་ཆ་གཉིས་ཡོད་པ་དང་མེད་པ་དེ་གང་འགྲོ་དགོས། ད་འདི་འགྲིག་སོང་། ད་པེན་སིལ་རྟགས་རྒྱག་ཨ། འདི་ཡན་ཆད་ཀྱི་རྫས་སྤྱིའི་སྐད་ཆ་དེ་གྲུབ་རེད། ད་རྫས་དགུ་གི་ནང་ལ་རྫས་དགུ་གི་ནང་ནས་ཨ་ནི་ད་འབྱུང་བ་བཞི་དེ་ག་རེ་ག་རེ་ཡིན་མིན་དེ་ཤེས་ཀྱི་འདུག་རྫས་དགུ་ལས་དང་པོ་ནི། མར་ཚང་དང་པོ་ནི་བཞི་པ། འབྱུང་བ་བཞི་དེ་ཤེས་དགོས་ད། ད་གིན་རྫས་དགུ་ཡིན་པ། རྫས་དགུ་གི་ནང་ནས་འབྱུང་བཞི་དེ་ཤེས་ད། འབྱུང་བ་བཞི་ནི་ས་ཆུ་མེ་རླུང་གི་འབྱུང་བ་བཞི་ཡིན། འབྱུང་བཞི་རྡུལ་ཕྲན་རྣམས་རྟག་པ་ཡིན། ད་འདི་ཁྱད་པར་རྒྱག་དགོས་འདུག་བ། འབྱུང་བཞི་རྡུལ་ཕྲན་དེ་ཚོ་རྟག་པ་བྱས། འབྱུང་བཞི་རགས་པ་དེ་ཚོ་སྤྲད་དེ་མི་རྟག་པ། རྡུལ་ཕྲན་ཙམ་པའི་རགས་པ་རྣམས་མི་རྟག་པ་ཡིན་པར་ལྕང་སྐྱ་གྲུབ་མཐའ་ལས་གསུངས་སོ། ད་དེ་ནས་ལྔ་པ། ད་ཡིད་ཀྱི་སྐོར་རེད་ད། རྫས་དགུ་གི་ནང་ནས་འབྱུང་བཞི་ཚར་རེད་ད་ཡིད། ཡིད་ནི་གྲུབ་མཐའ་རྩ་བར། ཡིད་ནི་རྟག་དངོས་རྟོག་བྱའི་ཡུལ་ཅན་བློ་ཞེས་པ་ལྟར། ཡིད་ནི་ངོ་བོ་རྟག་པ་དང་དངོས་པོ་གཉིས་ཀ་ཡིན་ལ་རེད། ད་འདི་དོགས་རྟགས་རྒྱག་དགོས་འདུག་བ། རྟག་པ་དང་དངོས་པོ་གཉིས་ཀ་ཡིན་པའི་མུ་བཞག་རེད་ཡིད་དེ། ཡིད་ནི་ངོ་བོ་རྟག་དངོས། དེའི་སྒང་ལ་རྟོག་པ་དང་བཅས་པའི་ཡུལ་ཅན་གྱི་བློ་ཡིན་ལབ་པ་ད། ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་ཅན། ཡུལ་ཅན་ལ་ཡང་ཨ་ནི་རྟོག་བཅས་ཡུལ་ཅན་རེད་དོ། རྟོག་པ་དང་བཅས་པའི་ཡུལ་ཅན་གྱི་བློ་དང་། བདེ་སྡུག་དམིགས་པའི་རྒྱུར་གྱུར་པ། བདེ་བ་དང་སྡུག་བསྔལ་ཨ་ནི་གཅིག་ལ་དམིགས་པའི་རྒྱུ་བྱེད་ཐུབ་མཁན། རྒྱུར་གྱུར་པ་ཡིད་ཀྱི་དབང་པོ་གང་ཡིན་པ། ད་ཡིད་དང་ཡིད་དབང་གཉིས་གཅིག་པ་རེད། ད་འདི་ལ་ཡང་ཡ་མཚན་པ་གཅིག་འདི་ཡོད་རེད། ནང་པའི་ལུགས་ལ་ཡིད་དང་ཡིད་དབང་ཚང་མ་ཤེས་པ་རེད། ད་ད་ལྟ་འདི་ལ་ཡང་ཤེས་པ་མ་ཡིན་ལ་རེད། དེ་ཡང་ཤེས་པ་མ་ཡིན་པའི་བེམ་རྫས་རྟག་པ། ཡིད་འདི་ཤེས་པ་མ་ཡིན། བེམ་པོ་ཡིན། རྫས་ཡིན། རྟག་པ་ཡིན། བེམ་རྫས་རྟག་པ་དང་། བྱ་བ་དང་བཅས་པའི་དངོས་པོ་ཡིན། བྱ་བ་བྱས། བྱ་བ་དང་བཅས་པའི་དངོས་པོ། ད་འདི་ལ་ཡ་གཅིག་འདི་འདྲས་གསུང་དགོས་པ་རེད། ཐམས་ཅད་ལ་མ་ཁྱབ་པའི་རྫས་ཡིན་ལབ་སོང་བ་ད་གིན། འབྱུང་བ་བཞི་དང་ཡིད་འདི་ཐམས་ཅད་ལ་མ་ཁྱབ་པའི་རྫས་ཡིན་ལབ་རེད་བ། ད་འབྱུང་བ་བཞི་དང་ཡིན་པ་ཆགས་ཤག་ས་ཡི་འབྱུང་བ་དེ་ཆུ་དང་མེ་ལ་སོགས་པ་ལ་ཁྱབ་ཐུབ་ཀྱི་ཡོད་མ་རེད། མེ་དེ་ས་ལ་སོགས་པ་ལ་ཁྱབ་ཀྱི་ཡོད་མ་རེད། འོ་དེ་འདྲས་ཀྱི་འབྱུང་བཞི་མ་ཡིན་པའི་རིགས་ལ་ཁྱབ་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་མ་ཁྱབ་པ་ཡིན་པ་ཆགས་ཤག་ད་ཡིད་དེ་ལ་མ་ཁྱབ་པའི་གི་དོན་དག་ག་འདྲས་རེད་ལབ་ན་འདི། རྣ་བའི་སྒོར་ཞུགས་དུས་མིག་གི་སྒོར་མ་ཞུགས་པ་ལ་སོགས་པ་རྒྱུ་མཚན་གྱིས་ཐམས་ཅད་ལ་མ་ཁྱབ་པའི་ཤེས་བྱ་ཟེར། ཡིད་དེ་ཨམ་ཅོག་གི་ཐོག་ནས་རྣ་བའི་དབང་པོའི་བརྒྱུད་ནས་འགྲོ་དུས་ཙམ་པ་ཨ་ནི་མིག་གི་དབང་པོའི་བརྒྱུད་ནས་འགྲོ་ཐུབ་ཀྱི་མ་རེད། མིག་གི་དབང་པོའི་བརྒྱུད་ནས་མིག་གི་སྒོ་ནས་མར་འགྲོ་བཞག་དུས་རྣ་བའི་སྒོ་ནས་འགྲོ་ཐུབ་ཀྱི་མ་རེད། འོ་ད་དེ་འདྲའི་འདྲ་པོ་ཅིག་ཨ་ནི་གསུངས་འདུག་བ། དེ་ཡིན་ཙང་ཐམས་ཅད་ལ་མ་ཁྱབ། མ་ཁྱབ་པའི་ཤེས་བྱ་ཅིག་ཡིན་ནོ། ད་འདི་འགྲིག་སོང་། ད་ག་རེ་ག་རེ་ཕྱིན་སོང་། འབྱུང་བ་བཞི་ཕྱིན་སོང་། ཡིད་བྱས་ནས་ལྔ་ཕྱིན་སོང་། ད་དྲུག་པ། རྫས་དགུ་གི་ནང་གི་དྲུག་པ་རེད་ད། ནམ་མཁའ་ནི། སྒྲ་ཡི་ཡོན་ཏན་དང་ལྡན་པའི་རྫས་ཤིག་ལ་འདོད། དེ་ཡང་རྫས་དགུ་ལས་སྒྲ་ཡོན་ཏན་དུ་ལྡན་པའི་རྫས་དེ་ལ་ནམ་མཁའ་ཞེས་བྱ་ལ། དེ་ནི་རྟག་པ་དང་གཅིག་པུ་དང་ཐམས་ཅད་ལ་ཁྱབ་པའི་རྫས་སུ་འདོད། རེད་སོང་ང་། ད་ནམ་མཁའ་ཟེར་དེ་ག་རེ་ཡིན་ས། རྟག་པ་ཡིན། གཅིག་པུ་ཡིན། ཐམས་ཅད་ལ་ཁྱབ་པའི་ཨ་ནི་རྫས་ཡིན་ཟེར་ནས་འོ་དེ་རེད། ད་དེ་འགྲིག་སོང་ང་། དེ་བྱས། ད་དེ་དེ་ནང་ལ་དོ་སྣང་སྤྲད་དགོས་ཡ་གཅིག་འདི་ཡོད་རེད། ནང་པ་སངས་རྒྱས་པའི་གསུང་རབ་མཇལ་ཡོང་དུས་ཁ་ཅིག་གིས་སྒྲ་རྟག་པ་ཁས་ལེན་གྱི་ཡོད་རེད་བ། ད་འདི་ཁས་ལེན་ཡོང་དུས་ནང་པའི་ངོས་ནས་སྒྲ་ཆོས་ཅན་མ་བྱས་པར་ཐལ། རྟག་པའི་ཕྱིར་ཟེར་ཐལ་འགྱུར་དང་། དེའི་གཞུག་གུ་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་རྟགས་ཀྱིས་སྒྲུབ་རེད་བ། འོ་ད་འདི་གྲུབ་མཐའི་དབང་གིས་སྒྲུབ་དགོས་ས་དེ་ད་དེ་རེད། ཕྱི་རོལ་བྱེ་བྲག་པ་རེད། ཕྱི་རོལ་བྱེ་བྲག་པ་གིས་སྒྲ་རྟག་པ་ཡིན་ལ་རེད། སྒྲ་རྟག་པ་ཡིན་ཏེ་ནམ་མཁའ་རེད། ག་ས། ནམ་མཁའི་གི་ཡོན་ཏན་ནམ་མཁའ་ལ་ཡོད་བསྡད་པ། འོ་དེ་འདི་ནང་གསུངས་སོང་ང་ད་གིན། དེ་ཡང་རྫས་དགུ་ལས་སྒྲ་ཡི་ཡོན་ཏན་དུ་ལྡན་པའི་རྫས། མ་རེད་ག་ས། སྒྲ་ཡོན་ཏན་དུ་ལྡན་པའི་རྫས། བྱས་ཙང་ནམ་མཁའ་ལ་སྒྲ་ཡོན་ཏན་དུ་ལྡན། དེ་འདྲས་གསུང་གི་འདུག་བ། བྱས་ཙང་ང་སྒྲ་རྟག་པ་ཡིན་གསུང་གི། གྲུབ་མཐའི་དབང་གིས་ཁས་ལེན་གོ། སྒྲ་རྟག་པ། བདུན་པ། ཕྱོགས་ནི་ཤར་ལ་སོགས་པའི་ཐ་སྙད་ཀྱི་རྒྱུར་གྱུར་པའི་གཅིག་པུ་དང་ཀུན་ལ་ཁྱབ་པ་དང་རྟག་པའི་རྫས་ཤིག་ལ་བརྗོད། དབྱེ་ན་ཕྱོགས་བཞི་དང་མཚམས་བཞི་དང་སྟེང་འོག་བཅས་10་ཡོད་ད། ཕྱོགས་དེ་ལ་ཡང་10། ཡང་ཕྱོགས་དེ་ཡང་རྟག་པའི་རྫས་ཡིན་ལ་རེད། ཀུན་ལ་ཁྱབ་པ་ཡིན་ལ་རེད། གཅིག་པུ་ཡིན་ལ་རེད། ཨ་ནི་ཤར་ལྷོ་ནུབ་བྱང་ཟེར་ནས་མིང་བཏགས་ས་ཀྱི་ཐ་སྙད་ཀྱི་རྒྱུ་བྱས་པ་ཡིན་ལ་རེད། ཐ་སྙད་ཀྱི་རྒྱུར་གྱུར་པ། འོ་ད་དེ་རེད། འོ་ད་འདུག་སེ་བྱས་ནས་ཕྱོགས་སྐོར་བསྒྲིགས་སོང་། ད་དེ་ནས་བརྒྱད་པ་བདག་དེ་རེད། ད་བདག་དེ་ཡག་པོ་ཤེས་དགོས་ད། བྱེ་བྲག་པ་དང་རིག་པ་ཅན་པ་གཉིས་ཀྱིས་བདག་ག་འདྲས་ཁས་ལེན་གྱི་འདུག་ཟེར་ནས་དེ་ཤེས་དགོས་རེད་ད། བརྒྱད་པ། བདག་ནི་བྱེ་རིག་གཉིས་ཀའི་འདོད་ཚུལ་འདྲ་བས་དེ་ནི། གྲུབ་མཐའ་རྩ་བར། ཟ་པོ་བྱེད་པོ་མ་བྱས་བརྟག་ཤེས་མིན། ཁྱབ་དང་ཁྱབ་མེད་བདག་འདོད་ཁྱབ་ཕྲ་རིམ། ཞེས་པ་ལྟར། ད་འདི་རེད། ད་ཁྱེད་རང་ཚོ་མ་ཅིག་བྲིས་ཨ། བདག་ཁྱད་ཆོས་མང་པོ་ཞིག་སླེབས་རེད། བདག་དེ་ནི་ལུས་དང་དབང་པོ་དང་བློ་ལས་ཐ་དད་པའི་རྫས་ཡོད་ཡིན་པ། ད་རྫས་ཡོད་ཁས་ལེན་ཚར་སོང་ཨ། འོ། རྫས་ཡོད་ཡིན་པ་བྱས་ཏེ་ཞུ་བ་ད་དེ་སླེབས་སོང་། ད་གིན་འདི་འདི་རེད་བ། རྫས་དགུ་ལས་དང་པོ་ནི་གཞི་འབྱུང་བ་བཞི་ཟེར་སྐོར་དེ་བྱས། ད་དེ་ནས་གཉིས་པ་ཡིད་ཟེར་དེ་སྐོར་དེ་བྱས། ད་དེ་ཞུ་བ། ད་དེ་ནས་དྲུག་པ་ནམ་མཁའི་སྐོར་དེ་བྱས། བདུན་པ་ཨ་ནི་ཕྱོགས་ཀྱི། དྲུག་པ་ནམ་མཁའ་བྱས། བདུན་པ་ཕྱོགས་བྱས་རེད་བ། ད་དེ་ནས་བརྒྱད་པ་བདག་དེ་རེད། ད་ད་ལྟ་ང་ཚོ་བདག་དེ་འགྲོ་བསྡད་ཡོད་རེད། བདག་ནི་ས། བྱེ་རིག་གཉིས་ཀའི་ཟེར་རེད། བྱེ་བྲག་པ་དང་རིག་པ་ཅན་གཉིས་ཀའི་འདོད་ཚུལ་འདྲ་བ་ཡིན་ལ། བདག་གི་འདོད་ཚུལ་འདྲ་བ་ཡིན། ད་ག་འདྲས་རེད་ལབ་ན། བདག་དེ་ནི་གྲུབ་རྩར། ཟ་པོ་བྱེད་པོ་མ་བྱས་བརྟག་ཤེས་མིན། ཁྱབ་དང་ཁྱབ་མེད་བདག་འདོད་ཁྱབ་ཕྲ་རིམ། ཞེས་པ་ལྟར། བདག་དེ་ནི་ད་ཨང་ཀི་བྲིས་ཨ། ལུས་དང་དབང་པོ་དང་བློ་ལས་ཐ་དད་པའི་རྫས་ཡོད་ཡིན་པ། ད་རྫས་ཡོད་ཡིན་ལ་ད་གཅིག་བྱས། བདག་ལུས་ལས་ཐ་དད་པ། དབང་པོ་ལས་ཐ་དད་པ། ཨ་ནི་ག་རེ་རྫས་ཡོད་ཡིན། དེ་ལབ་དུས་ཕལ་ཆེར་ནང་པའི་གསུང་བ་ནང་བཞིན་ཕྱི་རོལ་པ་གིས་བདག་རྟག་གཅིག་རང་དབང་ཅན་ཁས་ལེན་རེད། ད་རང་དབང་ཅན་ཁས་ལེན་ཡོང་དུས་བྱས་ཙང་བདག་དེ་ལུས་ལ་ཡང་ལྟོས་པ་མེད། ཨ་ནི་ག་རེ་ཡིན་གོ། དབང་པོ་ལ་ཡང་ལྟོས་པ་མེད། བློ་ལ་ཡང་ལྟོས་པ་མེད། བདག་དེ་ལུས་དང་དབང་པོ་བློ་སོགས་ལས་ཨ་ནི་ངོ་བོ་ཐ་དད། འོ་དེ་འདྲ་ཅིག་བྱས་ཙང་ཨཱཏྨ་སོལ་ཟེར་ཡ་གི་ཨཱཏྨ་དང་སོལ་ཟེར་ཡ་གི་ད་བདག་དེ་ལུས་དང་དབང་པོ་དང་བློ་ལས་རྦད་དེ་ངོ་བོ་ཐ་དད་པ། ཨ་ནི་རྫས་ཡོད་ཁོ་རང་པའི་ཅིག་གི་རང་རྐྱ་བ་དེ་འདྲ་ཅིག་རྫས་ཡོད་བྱས། རྟག་གཅིག་རང་དབང་ཅན་ཞེས་པའི་རང་དབང་བ་དེ་མཚོན་ཡོང་གི་རེད་དེ་བྱས། ད་འདིའི་སྒང་ལ་ཨང་ཀི་གཉིས་པ་བྲིས་ཨ། དེའི་ཐོག་ཟ་བ་པོ་ཟེར་ད། ཟ་བ་པོ་ཟེར་དུས་ལོངས་སྤྱོད་པ་པོ། བདག་དེ་ལོངས་སྤྱོད་པ་པོ་ཡིན། གཉིས་བྲིས་ཨ། དེའི་སྒང་ལ་ལས་བྱེད་པའི་བྱེད་པ་པོ་ཡིན། འཇིག་རྟེན་བཀོད་པ་པོ་མ་རེད། འཇིག་རྟེན་བྱེད་པའི་བྱེད་པ་པོ་མ་རེད་དེ། ལས་ཀ་ཨ་ནི་ཅིག་འདྲ་མི་འདྲ་བྱེད་པའི་ད་ལས་བཟང་ངན་དགེ་བའི་ལས་མི་དགེ་བའི་ལས་ལུས་ངག་གི་ལས་དེ་འདྲའི་གི་བྱེད་པའི་བྱེད་པ་པོ་ཡིན། གསུམ་བྱས། ད་འདི་རེད། འདུས་མ་བྱས་པས་མ་སྐྱེས་པ་ཡིན། བདག་སྐྱེ་བ་མེད། ཨ་མ་ནས་སྤུ་གུ་སྐྱེ་ཡོང་དུས་ཕུང་པོ་སྐྱེ་བ་ཡིན། བདག་སྐྱེ་བ་མ་ཡིན། འོ་ད་འདི་རེད། འདུས་མ་བྱས་ཏེ་མ་སྐྱེས་པ། རྟག་པ་ཟེར་ད་འདི་གསལ་པོ་སླེབས་སོང་ཨ། བྱས་ཙང་ད་བྱེ་བྲག་པ་ཡིན་ན་ཡང་རྟག་གཅིག་རང་དབང་ཅན་གྱི་བདག་ཁས་ལེན་གྱི་རེད། ད་རང་དབང་བ་ཁས་ལེན་ཡ་དེ་ད་གིན་རྫས་ཡོད་ཟེར་གྱི་སྒང་ནས་ཕྱིན་པ་བྱས། རྟག་པ་ཁས་ལེན་ཡ་དེ་དེ་གསལ་པོ་འདུག་བ། རྟག་པ་ཡིན་པ་ལ་རེད་ད། རྟག་པ་ཡིན་པ་ཟེར་དུས་རྒྱུ་དང་རྐྱེན་གྱི་དབང་གིས་ཨ་ནི་སྐྱེས་ནས་འགྱུར་བ་འགྲོ་ཡ། སྐྱེ་རྒ་ན་འཆི་གི་འགྱུར་བ་འགྲོ་ཡ་དེ་འདྲས་གང་ཡང་མེད། ཨོ། སྐྱེ་བ་སྔ་མའི་བདག་ད་ལྟའི་བདག་མ་འོངས་པའི་བདག་དེ་བདག་དེ་གཅིག་པ་གཅིག་རྐྱང་ཕུང་པོ་དེ་འགྱུར་བ་འགྲོ་གི་རེད། ཚེ་འདི་ལ་ཡིན་ན་ཡང་བྱིས་པའི་བདག་གཞོན་ནུའི་བདག་བྱིས་པ་ནས་གཞོན་ནུ་གཞོན་ནུ་ནས་དར་མ་དར་མ་ནས་རྒན་འཁོགས་ཆགས་ཡོང་དུས་བྱིས་པའི་བདག་གཞོན་ནུའི་བདག་ཨ་ནི་དར་མའི་བདག་ཨ་ནི་རྒས་པའི་བདག་ཟེར་བདག་དེ་ལ་ནི་བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པ་གི་འགྱུར་བ་མེད། བདག་དེ་ལ་ཡོད་པའི་ཕུང་པོ་དེ་ཨ་ནི་བྱིས་པའི་སྐབས་ལ་བྱིས་པ། གཞོན་ནུའི་སྐབས་ལ་གཞོན་ནུ། ཨ་ནི་དར་མའི་སྐབས་ལ་དར་མ། ད་ཕུང་པོ་དེ་པའི་འགྱུར་བ་ཕྱིན་ནས་རྒན་འཁོགས་ཆགས་ཡོང་དུས་ཨ་ནི་རྒན་འཁོགས་སུ་འདུག་ཟེར་ལབ་རེད་མ་གཏོགས་བདག་རང་འཇགས་ཡིན། བདག་རྟག་པ་ཡིན། འོ་ད་དེ་རེད། འདུས་མ་བྱས་པ་དེ་མ་སྐྱེས་པ་རྟག་པ་བྱས། ད་འདི་སྒང་ལ་ཤེས་རིག་མ་ཡིན་པ། བདག་དེ་ཤེས་པ་དང་རིག་པ་དེ་འདྲའི་གི་ཤེས་རིག་མ་ཡིན་པ། ག་ཚོད་སླེབས་སོང་ཨང་ཀི་བྲིས་པས། དྲུག་བྱས། དེའི་སྒང་ལ་ཐམས་ཅད་ལ་ཁྱབ། བདག་ཟེར་དེ་འགྲོ་བ་ཐམས་ཅད་ལ་ཁྱབ་ཀྱང་ཆ་མེད་གཅིག་པུ། ད་གཅིག་པུ་སླེབས་སོང་སྟེ། རྟག་གཅིག་རང་དབང་བ་ཟེར་གྱི། རྟག་གཅིག་རང་དབང་བ་ཞེས་པའི་རང་དབང་དེ་རྫས་ཡོད་དེ་གི་རྟེན། རྟག་དེ་ད་ལྟ་ད་གིན་དེ་གི་རྟེན། ད་གཅིག་པུ་དེ་དེ་གི་རྟེན་སོང་བ་དེ་ཆ་མེད་གཅིག་པུ། ཆ་མེད་གཅིག་པུ། ཐམས་ཅད་ལ་ཁྱབ་པ་རེད་དེ་ཁོ་ལ་ཡ་ཆ་མེད། དཔེར་ན་ང་ཚོ་གཟུགས་པོ་ཕུང་པོ་ལ་ཆ་འདུག་བ། འདི་ལག་པ་གི་རེད། འདི་རྐང་པ་རེད། འདི་མགོ་རེད་ལབ་ཡ་ཅིག་སྐད་ཆ་མི་འདྲ་བ་ཡོད་རེད་བ། བདག་ལ་དེ་འདྲ་ལབ་ཡ་ཡོད་མ་རེད་ད། རེད་སོང་བ། འདི་མི་རེད། འདི་ལྷ་རེད། འདི་ཅི་ཅི་རེད་ལབ་ཡ་འདི་ཚོ་གྲས་དེ་གཟུགས་པོ་ཕུང་པོའི་ཐོག་ནས་མིང་བཏགས་རེད། མི་ལ་ཡོད་པའི་བདག་ལྷ་ལ་ཡོད་པའི་བདག་བདག་ཁོ་རང་སྒང་ནས་སྐད་ཆ་བཤད་ན་ཨ་ནི་ཁྱད་པར་གང་ཡང་མེད། འོ་ད་འདུག་ཟེར། དེ་འདྲ་ཡིན་ཙང་ཆ་མེད་གཅིག་པུ། འོ་ཆ་མེད་གཅིག་པུ། འོ་དེ་བྱས་ཆ་མེད་གཅིག་པུ། ད་དེ་ནས་བདག་དེ་མི་ཤི་ཚར་མཁན་གྱི་གཟུགས་པོ་ལ་ཡོད་རེད་པས། མི་ཤི་མ་ཚར་མཁན་གྱི་གཟུགས་པོ་ལ་ཡོད་རེད་པས། ག་པར་གནས་ཀྱི་རེད་ལབ་ན། གསོན་པའི་ལུས་ཁོ་ན་ལ་གནས། མི་གསོན་པོ་ག་ས་མི་མ་ཤི་བ། ཨ་ནི་གསོན་པོར་གནས་པའི་ལུས་ལ་བདག་གནས་ཀྱི་རེད་མ་གཏོགས་ཤི་ཚར་བའི་རོ་ལ་བདག་གནས་ཀྱི་མ་རེད། འོ་ད་དེ་རེད། གསོན་ལུས་ཁོ་ན་ལ་གནས་པ་ཟེར་དེ་རེད་ད། བདག་གཅིག་པུ་གསོན་ལུས་ཁོ་ན་ལ་གནས་པ་བྱས། ད་དེ་ནས་ཁྱབ་པའི་ཕྱིར་བྱ་བ་མེད་པ་ཟེར་ད། ཁོ་བདག་དེ་འགྲོ་བ་ཐམས་ཅད་ལ་ཁྱབ་ཀྱི་ཡོད་ཙང་ཁྱབ་བྱེད་རེད། ཁྱབ་པར་བྱ་བའི་ཁྱབ་བྱ་དེ་མ་རེད། ཁྱབ་པའི་ཕྱིར་བྱ་བ་མེད་པ། བདག་གི་ཡོན་ཏན། ད་བདག་གི་ཡོན་ཏན་དགུ་རེད་སོང་ངས། ཝེ། གྲངས་ཀ་བརྒྱབ་པས། དགུ་འདུག་བ། དགུ་ཡོད་རེད། ཁྱབ་པའི་ཕྱིར་བྱ་བ་མེད་པ། བདག་གི་ཡོན་ཏན་དགུ་ཡི་རྟེན། ད་འོ་དེར་དེ་འདྲས་ཀྱི་བདག་ལ་ཡོན་ཏན་དགུ་བཤད་པས། བདག་གི་ཡོན་ཏན་དགུ་དེ་གི་རྟེན་འདུ་བའི་རྒྱུ་ཡིན་པར་འདོད། འདི་ཟེར་དུས། འདུ་བའི་རྒྱུ་ཡིན་པར་འདོད། བདག་གི་སྟེང་དུ་ཡོན་ཏན་དགུ་ཅིག་ཡོད་རེད་བ། དེ་ཚུར་ཨ་ནི་གཞི་གཅིག་ལ། ཁྱད་གཞི་རྫས་གཅིག་གི་སྟེང་དུ་ཨ་ནི་འདུ་བ། འདུ་བར་བྱེད་མཁན་རེད། འདུ་བའི་རྒྱུ་ཡིན་པར་འདོད། ད་འདི་བར་དུ་འགྲིག་སོང་། ད་གཞི་ནས། བདག་ལ་དབྱེ་ན་གཉིས་ལ་རེད་བ་ཡི། ད་ཡང་ཁོས་དེ་སྙིང་རྗེ་པོ་ཅིག་ལབ་པ། བདག་ལ་དབྱེ་ན་ག་ཚོད་ས། གཉིས། ཡག་སྡུག་གཉིས་བཤད་རེད། དམ་པའི་བདག་ཟེར་གཅིག་ཕལ་པའི་བདག་ཟེར་གཉིས་བཤད་རེད་སོང་ཨ། ད་དམ་པའི་བདག་དེ་སུ་རེད་ཟེར་ན། དབང་ཕྱུག་གི་བདག་ལྟ་བུ་དམ་པའི་བདག་ད་དབང་ཕྱུག་གི་བདག་དེ། ལྷ་ཆེན་དབང་ཕྱུག་ལ་ཡོད་པའི། ལྷ་ཆེན་དབང་ཕྱུག་ལ་བདག་ཡོད་ཟེར་དགོས་ཀྱི་ཟེར་འདུག་བ། དབང་ཕྱུག་གི་བདག་ལྟ་བུ་དེ་ཨ་ནི་སྐྱེས་བུ་དམ་པའི་བདག་བྱས། དེ་ནས་བ་ལང་དང་ང་རང་ཚོ་སྤྱིར་བཏང་གི་ད་སྡུག་བསྔལ་མནར་བསྡད་པའི་གང་ཟག་གི་བདག་དེ། བདག་ལྟ་བུ་ཕལ་པའི་བདག་ཏུ་གསུངས། བདག་དེ་ལ་གཉིས་འགྲིག་སོང་བ། དམ་པའི་བདག་ཕལ་པའི་བདག་བྱེ་རིག་གཉིས་ཀྱི་བདག་འདོད་ཚུལ་གྱི་ཁྱད་པར་ནི། ད་འདི། བྱེ་བྲག་པ་དང་རིགས་པ་ཅན་པ་གཉིས་ཀྱི་བདག་འདོད་ཚུལ་ལ་ཁྱད་པར་ཅུང་ཟད་ཅིག་ཡོད། ད་འདི་ག་རེ་ཟེར་ན་འདི་ཁྱད་པར་ནི། བྱེ་བྲག་པས་ནི་བདག་དེ་ཀུན་ཁྱབ་སེམས་མེད་བེམ་པོར་འདོད་ཅིང་། བདག་སེམས་མ་ཡིན་ལབ་པ་རེད། ཀུན་ཁྱབ་ཡིན་སེམས་མ་ཡིན། བདག་སེམས་མེད་བེམ་པོར་འདོད་ཅིང་། དེ་ལ་ཕྱི་ཡི་བདག་སྟེ་ལུས་དང་དབང་པོ་འདུས་པའི་ངོ་བོ་ཅན། ནང་གི་བདག་ལ་ཕན་འདོགས་པ་དེ་དང་ཟེར། ནང་གི་བདག་སྟེ་ལས་འབྲས་ལ་སྤྱོད་པའི་ནང་གི་བྱེད་པའི་སྐྱེས་བུ་བཅས་བདག་གཉིས་སུ་འདོད། ད་ཡ་བདག་དེ་ལ་ག་ཚོད་བཤད། ཕྱི་ཡི་བདག་ནང་གི་བདག་གཉིས་བཤད། འོ་ཡ། བདག་དེ་ལ་ཡ་ག་ཚོད་བཤད་སོང་། བྱེ་རིག་གཉིས་ཀྱི་བདག་འདོད་ཚུལ་གྱི་ཁྱད་པར་བཤད་པའི་སྐབས་ལ་བྱེ་བྲག་པ་གི་བདག་བྱེ་བྲག་པ་གི་བདག་དེ་ལ་ག་ཚོད་བཤད། གཉིས་ལབ་དང་། ཕྱི་ཡི་བདག་ནང་གི་བདག་ཧ་གོ་སོང་བས། ཕྱི་ཡི་བདག་ནང་གི་བདག་ཕྱི་ཡི་བདག་ཟེར་ན་ག་འདྲ་རེད་ལབ་ཡོད་ན། ཕྱི་ཡི་བདག་དེ་ངས་ཡང་བསྐྱར་ཀློག་གི་ཡིན་ད། བྱེ་བྲག་པས་ནི་བདག་ཀུན་ཁྱབ་སེམས་མེད་བེམ་པོར་འདོད་ཅིང་། དེ་ལ་ཕྱི་ཡི་བདག་སྟེ། ད་འདིར་མར་ཀློག་ཨ། ལུས་དང་ལ་དང་། ལུས་དང་དབང་པོ་དང་བློ་ལས་ཐ་དད་པའི་རྫས་ཡོད་ཡིན་ལ། མ་རེད། ག་རེ་ཟ། ལུས་དང་དབང་པོ་འདུས་པའི་ལ་དང་། ལུས་དང་དབང་པོ་འདུས་པའི་ངོ་བོ་ཅན། ནང་གི་བདག་ག་ཚོད་མ་རེད་མ་རེད། ལུས་དང་དབང་པོ་འདུས་པའི་ངོ་བོ་ཅན། ནང་གི་བདག་ལ་ཕན་འདོགས་མཁན། འོ་དེ། ཡ། ཡ་ལ་དང་ཡ། ཕྱི་ཡི་བདག་དེ་ག་འདྲ་བཞག་ལུས་དང་དབང་པོ་ཚུར་འདུས་བཞག་པ་གཅིག་བྱས། ནང་གི་བདག་དེ་ནང་གི་བདག་ལ་ཕན་འདོགས་བྱེད་མཁན། བྱས་ཙང་ཕྱི་ཡི་བདག་དེ་གིས་ནང་གི་བདག་ལ་ཕན་འདོགས་བྱེད་ལབ་དགོས་རེད་ད། རེད་སོང་བ། ད་སྔོན་ལ་ནང་གི་བདག་དེ་ཕན་འདོགས་ས་ནང་གི་བདག་དེ་ཤེས་དགོས་རེད་བ། ད་ནང་གི་བདག་དེ་ག་རེ་རེད་སོང་། ནང་གི་བདག་དེ་ལས་འབྲས་ལ་སྤྱོད་པའི་ནང་གི་བྱེད་པའི་སྐྱེས་བུ་བཅས་ཟེར། ད་དོན་དག་མདོར་བསྡུས་ན། ཚིག་འདི་རྟགས་ཅིག་བརྒྱབ་ཤག་ད་པིན་སིལ་གྱིས་ནང་གི་བྱེད་པའི་སྐྱེས་བུ་འདི་ཡང་ཡང་ལབ་ཀྱི་རེད་ད། བྱེ་བྲག་པ་གིས། ནང་གི་བྱེད་པའི་སྐྱེས་བུ་ཟེར། དོན་དག་འདི་ལབ་དུས་ནང་གི་བདག་ཟེར་ཡ་དེ་བདེ་སྡུག་མྱོང་མཁན་དེ་རེད་ད། རེད་སོང་བ། ལས་འབྲས་ལ་སྤྱོད་པ་ལབ་སོང་བ། ལས་ཀྱི་འབྲས་བུ་ཨ་ནི་བདེ་བ་ལ་སྤྱོད་པ། ལས་ཀྱི་འབྲས་བུ་སྡུག་བསྔལ་ལ་སྤྱོད་པ། བདེ་སྡུག་སྤྱོད་པ། བདེ་སྡུག་མྱོང་མཁན་གྱི་ཨ་ནི་གཟུགས་པོའི་ནང་ལ་གཅིག་འདུག་བ། བདེ་བ་དང་སྡུག་བསྔལ་མྱོང་མཁན་གྱི་ལུས་ཀྱི་ནང་ལ་གཅིག་འདུག་བ། འོ་དེ་ལ་ཡ་ནང་གི་བདག་བྱས། ད་ནང་གི་བདག་གིས་བདེ་སྡུག་མྱོང་ལབ་དགོས་རེད་བ། ད་ནང་གི་བདག་གིས་བདེ་སྡུག་མྱོང་ལབ་དུས་བདེ་སྡུག་མྱོང་བའི་སྐབས་ལ་ལུས་དང་དབང་པོ་བེད་སྤྱོད་བྱེད་དགོས་རེད་བ། བྱས་ཙང་ལུས་དང་དབང་པོ་བེད་སྤྱོད་བྱས་ནས་བདེ་སྡུག་མྱོང་དགོས་རེད། དེ་འདྲ་ཡིན་ཙང་ལུས་དང་དབང་པོ་འདུས་པ་དེ་ཕྱིའི་བདག་ལུས་དང་དབང་པོ་འདུས་པ་དེ་གིས་བདེ་བ་མྱོང་ཡ་དང་སྡུག་བསྔལ་མྱོང་ཡ་གི་རྒྱུ་བྱས་ནས་བདེ་སྡུག་མྱོང་མཁན་གྱི་ནང་ལོགས་ལ་ཡོད་པའི་ཡང་བདག་གཅིག་བྱས་ཙང་ད་ཕྱི་ལོགས་ང་རང་ཚོ་མ་སོང་ད་ལས་སླ་པོ་ལབ་ན། སྤྲེའུ་རྒན་མཁན་ཟུར་རིན་པོ་ཆེ་དེ་འདྲ་རེད་གསུང་གི་འདུག་དེ་འདྲ་པོ་འདྲ་པོ་ཞིག་རེད་ཤག་ཕྱི་ལོགས་ལ་འདུག་སེ་ང་རང་ཚོ་མཐོང་བསྡད་ཅིག་འདུག་བ། འདུག་བ། ལུས་དང་དབང་པོ་འདུས་བཞག་པ་ཞིག་འདུག་བ། དེ་ཁོ་ཕར་འགྲོ་གི་འདུག་མི་ཚུར་འགྲོ་གི་འདུག་བཤད་ཀྱི་ཡོད་རེད་བ། འདི་མི་རེད་འདི་ལྷ་རེད་ཟེར་འདུག་བྱས་ནས་མཛུབ་གུ་བཙུགས་ས་ཡོད་པ་མིག་གིས་མཐོང་བསྡད་ཅིག་འདུག་བ། ཕྱིའི་བདག་ཟེར་དེ་རེད་ད། ད་ནང་གི་བདག་ཟེར་དུས་མིག་གིས་མཐོང་ཡ་ཡོད་མ་རེད། གཟུགས་པོ་ཁོ་རང་གི་ནང་ལོགས་ལ་བདེ་བ་སྡུག་བསྔལ་མྱོང་བསྡད་མཁན་བསམ་བློ་བཏང་བསྡད་མཁན་ཅིག་ཡོད་རེད། འདི་ང་ཚོ་མིག་གིས་མཐོང་མི་འདུག་བ། འོ་དེ་ནང་གི་བདག་ལབ་པ་རེད་ད། རེད་སོང་བ། བྱས་ཙང་ཕྱིའི་བདག་ནང་གི་བདག་ཟེར་དེ་རེད། ད་ནང་གི་དེ་འགྲིག་སོང་ཨ། བྱེ་བྲག་པ་ནི་བདག་ཀུན་ཁྱབ་སེམས་མེད་བེམ་པོར་འདོད་ཅིང་། དེ་ལ་ཕྱི་ཡི་བདག་སྟེ་ལུས་དང་དབང་པོ་འདུས་པའི་ངོ་བོ་ཅན། ནང་གི་བདག་ལ་ཕན་འདོགས་པ་དེ་དང་། ནང་གི་བདག་སྟེ་ལས་འབྲས་ལ་སྤྱོད་པའི་ནང་གི་བྱེད་པའི་སྐྱེས་བུ། ནང་གི་བྱེད་པའི་སྐྱེས་བུ། ད་ལས་བྱེད་པའི་བྱེད་པ་པོ་ཟེར་གྱི་ཡོད་རེད། ནང་གི་བྱེད་པའི་སྐྱེས་བུ་ཟེར་དུས་ལུས་ཀྱི་ནང་ལ་ཡོད་བསྡད་མཁན། ལས་མང་པོ་བྱེད་པའི་བྱེད་པ་པོ་ཡིན་མཁན་གྱི་སྐྱེས་བུ། བཅས་བདག་གཉིས་སུ་འདོད་ལ། འོ་ད་བདག་གཉིས་དེ་འགྲིག་སོང་བ། ཕྱི་ཡི་བདག་དང་ནང་གི་བདག། བདག་གཉིས་སུ་འདོད་ལ་ཟེར་ནས། བདག་གཉིས་སུ་འདོད་ལ། རིགས་པ་ཅན་ནི་བདག་ཀུན་ལ་ཁྱབ་པའི་ཆ་ཤས་རྡུལ་ཕྲ་རབ་ཙམ་ཡིད་དེ་ཙམ་དང་ལྡན་པའི་ཡིད་དེ་ཙམ་དང་ལྡན་གྱི། བདག་གི་ཆ་གཞན་ལ་མི་ལྡན་པར་འདོད་པ་འདི་ཙམ་ག་ཙམ་མི་ལྡན་པར་འདོད་ས། ད་རིགས་པ་ཅན་ཏོག་ཙམ་མཁྲེགས་འདུག་རིགས་པ་ཅན་དེ་བདག་དེ་ཀུན་ལ་ཁྱབ་པའི། ཀུན་ལ་ཁྱབ་པ་ཅིག་རེད། དེའི་ཆ་ཤས་རྡུལ་ཕྲ་རབ་ཙམ། ཨ་ནི་ཡིད་དེ་ཙམ། ད་ག་འདྲ། ཡིད་ཙམ་ལབ་དུས་ཙམ་པ་ཆུང་ཆུང་ཟེར་གྱི་ཡོད་རེད། རྡུལ་ཕྲ་རབ་ཙམ་ཡིད་ཙམ་ཟེར་ཙང་བདག་གི་ཆ་ཤས་ཀྱི་ནང་ལ་ཨ་ནི་རྡུལ་ཕྲ་རབ་ཙམ་ཡིད་ཙམ་དེ་འདྲ་ཡོད་རེད་མ་གཏོགས་བདག་དེ་ལ་ཡང་ཕྱིའི་བདག་ནང་གི་བདག་དེ་འདྲས་ལབ་ཀྱི་མ་རེད། རེད་སོང་ཨ། འོ་འདུག་སེ་བྱས་ནས་གསུངས་རེད། ད་འདི་ཁྱད་པར་འདུག་ལབ་ད། རྟག་གཅིག་རང་དབང་ཅན་གྱི་བདག་འདོད་པ་དེ་གཅིག་པ་གཅིག་རྐྱང་། ད་ཕྱིའི་བདག་དང་ནང་གི་བདག་དེ་འདྲས་ཀྱི་ཐ་སྙད་བཏགས་མ་བཏགས་ལ་ཁྱད་པར་འདུག་ཨ། འདོད་པ་འདི་ཙམ་གྱི་ཁྱད་པར་ཡིན་པར་གསུངས། ཡང་ལ་ལས། ད་འདི་ཡང་ལ་ལས་ཟེར་ཡ་འདི་ད་ལྟ། གྲུབ་མཐའི་སྙིང་པོ་ཀུན་ལས་བཏུས་པ་ལུང་རིགས་སྙེ་མ་ནང་ལ། ད་བཀའ་བརྒྱུད་ཀྱི་འདི་ནང་ལ་དེ་འདྲས་གསུངས་ཤག་བཀའ་བརྒྱུད་ཀྱི་ལྟ་གྲུབ་འདི་ནང་ལ། ལུགས་འདིའི་བདག་གི་ངོ་བོ་ནི་ཟེར་དུས་བྱེ་བྲག་པ་དང་རིགས་པ་ཅན་པའི་ལུགས་ཀྱི་བདག་གི་ངོ་བོ་ནི་ཤེས་པའི་རྟེན་བྱེད་པ་གང་ཡིན་པའོ། འདི་ལ་དབྱེ་ན་གཉིས་ཡིན་ཏེ། དམ་པའི་བདག་དང་སེམས་ཅན་གྱི་བདག་གོ་འདུག་སེ་འདུག་ད་གིན་ང་ཚོ་ཐ་སྙད་དེ། ཀུན་མཁྱེན་གྲུབ་མཐའ་ནང་ལ་བདག་དམ་པའི་བདག་དང་ཕལ་པའི་བདག་ལབ་སོང་ཨ། བདག་ཕལ་པ། ད་ད་ལྟ་འདི་ནང་ལ་དམ་པའི་བདག་དང་སེམས་ཅན་གྱི་བདག་དེ་འདྲས་སེ་མིང་བཏགས། དེ་ལས་དབང་ཕྱུག་དང་ད་འདི་ཚོ་དོན་གཅིག་རེད་འདུག་ད། རྟགས་ཅིག་བརྒྱབ་ད། དབང་ཕྱུག་ཟེར་ན་ཡང་འདྲ། ཐམས་ཅད་མཁྱེན་པ་ཟེར་ན་ཡང་འདྲ། དམ་པའི་བདག་ཟེར་ན་ཡང་འདྲ། དོན་གཅིག་རེད་ལབ་ད། ད་འདི་ཟེར་དུས་དབང་ཕྱུག་ཐམས་ཅད་མཁྱེན་པ་དམ་པའི་བདག་གསུམ་པོ་དེ་དོན་གཅིག་བཞག་གོ། དོན་གཅིག་པ་ཉིད་དོ་ཞེས་གསུངས། ཅེས་ཟེར་དུས་ཙམ་པ་དེ་ལ་ཡང་དོགས་གཅོད་བྱེད་ལབ་ད། དབང་ཕྱུག་དེ་ཐམས་ཅད་མཁྱེན་པ་ཡིན་དང་མིན། དབང་ཕྱུག་ལ་དབང་ཕྱུག་དེ་དམ་པའི་བདག་ཡིན་དང་མིན། དབང་ཕྱུག་དེ་དམ་པའི་བདག་ཡིན་ན་བདག་ཡོད་ལབ་གོ། དེ་འདྲ་ཡིན་ན་འཇིག་རྟེན་བཀོད་པ་པོ་དང་བདག་གཉིས་ཁ་ཁ་མི་འདུག་བ། འདུག་བ། འོ་ད་དེ་དཔྱད་པ་བྱེད་དགོས་འདུག་ད་འདི་ནི། འདི་ཡན་ཆད་ཀྱི་ཚིག་དོན་དྲུག་གི་ནང་ནས་དང་པོ་ཚར་རེད་ཡ། ཨོའི། ད་གིན་ང་ཚོ་ཤེས་བྱ་ཚིག་དོན་དྲུག་ཡིན་པ། ཤེས་བྱ་ཚིག་དོན་དྲུག་གི་ནང་ནས་དང་པོ་ག་རེ། རྫས། རྫས་ལ་ག་ཚོད་དགུ། ད་རྫས་དགུ་གི་འགྲེལ་བཤད་ཚང་མ་ཚར་ནས་ད་ག་རེ་ཕྱིན་ཚར་རེད། རྫས་ཚར་རེད་ད། ཤེས་བྱ་ཚིག་དོན་དང་པོ་རྫས་ཚར་རེད་ད། ད་ག་ཚོད་ལུས་རེད། ཤེས་བྱ་ཚིག་དོན་གཉིས་པ་ལུས་རེད་ད། ཚིག་དོན་གཉིས་པ་ཡོན་ཏན་ཟེར་དེ་ད་ཡོན་ཏན། ཚིག་དོན་གཉིས་པ་ཡོན་ཏན་གྱི་ངོ་བོ་ནི། ཨོ་ཡ། ཤེས་བྱ་རེད་ད། ཤེས་བྱ་ཚིག་དོན་གཉིས་པ་ཡོན་ཏན་གྱི་ངོ་བོ་ནི། ཨ་ནི་ག་རེ་ཟ། རྫས་དོན་གཞན་ལ་བརྟེན་ཅིང་ཡོན་ཏན་གཞན་དང་མི་ལྡན་པ་ཟེར་ད། རྫས་དོན་གཞན་ལ་བརྟེན་པ་ཟེར་ད་གིན་ལབ་ཡིན་པ། ག་རེ་ཟ། ཡོན་ཏན་དོན་གཞན་གྱི་རྟེན་བྱེད་པས་ན་རྫས། རྫས་དོན་གཞན་ལ་བརྟེན་པས་ན་ཡོན་ཏན་ཟེར་ནས་རྒན་གྱིས་འདི་འདྲ་གསུང་གི་ཡོད་གསུང་བ་དེ་དེ་རེད་ད། རྫས་དོན་གཞན་ལ་བརྟེན། ཡོན་ཏན་ཟེར་མཁན་དེ་རྫས་དོན་གཞན་ལ་བརྟེན། རྫས་དང་ཡོན་ཏན་གཉིས་ངོ་བོ་ཐ་དད་བཞག་པ་རེད། དོན་གཞན་ལབ་སོང་བ། བྱས་ཙང་རྫས་དང་ཡོན་ཏན་གཉིས་དོན་གཞན་ཡིན། ངོ་བོ་ཐ་དད། རྫས་དོན་གཞན་ལ་བརྟེན་ཅིང་། ཡོན་ཏན་གཞན་དང་མི་ལྡན། ད་འདི་ཅིག་ཤེས་དགོས་རེད། ཡོན་ཏན་ལ་ཡོན་ཏན་གཉིས་པ་མི་བརྟེན་དེ་ཡང་ཡང་ལབ་དགོས་རེད་ལུགས་འདི་གི། རྫས་ལ་ཡོན་ཏན་བརྟེན་ཡོད་རེད། ཡང་ཡོན་ཏན་ཁོ་རང་ལ་ཡོན་ཏན་བརྟེན་གྱི་རེད་ཟེར་ན་བརྟེན་གྱི་མ་རེད་ལབ་ད། ཡོན་ཏན་གྱི་རྟེན་དེ་ལ་རྫས་མ་གཏོགས་ཡོན་ཏན་གྱི་རྟེན་ལ་ཡོན་ཏན་བཞག་གི་ཡོད་མ་རེད། བྱས་ཙང་ཡོན་ཏན་ལ་ཡོན་ཏན་གཉིས་པ་མ་བརྟེན་དེ་གསུངས་བསྡད་ཀྱི་འདུག་སྔོན་མ། རྒན་རྣམ་པ་ཚོ། ཡོན་ཏན་གཞན་དང་མི་ལྡན་པ། སྔར་ཕྲད་པ་དང་འདུ་བའི་རྒྱུན་མི་འཆད་པ་ཡིན། དེ་ལ་དབྱེ་ན་24་སྟེ། ཡོན་ཏན་24་བརྩི་གི་ད། ད་ཡོན་ཏན་24་ག་རེ་རེད་འདུག་གཟུགས་སྒྲ། གྲངས་ཀ་བརྒྱ། གཟུགས་སྒྲ་དྲི་རོ་རེག་བྱ་ལྔ། གྲངས་སམ་ཚད་དམ་ བང་མཛོད་དང་། སོ་སོ་བ་དང་ལྡན་པའམ་བསྡུ་བའམ་དེ་ཚོ་གོ་གྲངས་སམ་ཚད་དང་བང་མཛོད་འདི་གཅིག་ལ་བརྩི། ག་ཚོད་རེད། དྲུག་སོ་སོ་བ་གི་བདུན། ལྡན་པའམ་བསྡུ་བའམ་ཕྲད་པ་ཟེར་མཉམ་དུ་བརྩི། ག་ཚོད་རེད། བརྒྱད། བྲལ་བའམ་དབྱེ་བ་དེ་མཉམ་དུ་བརྩི། ག་ཚོད་རེད། དགུ། གཞན་གྱི་10། གཞན་མིན་པ་11། བློ་གི་12། བདེ་བ་13། སྡུག་བསྔལ་14། འདོད་པ་15། སྡང་བ་16། ལྕི་བ་ག་ཚོད། 17། གཤེར་བ་18། སྣུམ་པ་ག་ཚོད། 19། འདུ་བྱེད་20། ཆོས་21། ཆོས་མ་ཡིན་པ་22། བྱེད་པའི་ཤུགས་ག་ཚོད། རྩ་གསུམ། འབད་པ་རྩ་བཞི། འོ་ཡ། བཅས་ཡིན་པར་གསུངས་ལ། པཎ་ཆེན་གྲུབ་མཐར་25གསུངས་པས་དཔྱད་དོ། པཎ་ཆེན་བསོད་ནམས་གྲགས་པའི་གི་གྲུབ་མཐའ་ནང་ལ། དྲི་འདི་སྣོན་པ་བརྒྱབ་ནས་ཨ་ནི་25གསུང་གི་འདུག་ད་འདི་དོགས་གཅོད་བྱེད་རྒྱུ་བྱས་རེད་བ། ད་དེ་བཞག་ད་དེ་ནས་22པ། ཤོག་གུ་22པ་ཟེར་ཡ། ཨོ་ད་དེ་ཨ། ཨ་ལས་ད་ངས་འདི་དང་གི་འདི་རེད་བ། ཚིག་དོན་གཉིས་པ་ཡོན་ཏན་གྱི་ངོ་བོ་བྱས། དབྱེ་བ་24ཡོད་རེད་ཟེར་གྱི་དང་གི་ཀློག་བསྡད་ཀྱི་འདི་གི་འདི་གཟུགས་ནས་མར་བརྩིས་ནས། འབད་པ་བར་དུ་སླེབས་སོང་ཨ། གཟུགས་ནས་བརྩིས་པའི་འབད་པ། འོ་དེ་བར་དུ་འདི་བྱས། ད་འདི་ལ་དོགས་གཅོད་པཎ་ཆེན་གྲུབ་མཐའ་ལ་25འདི་འགྲིག་སོང་། ད་ང་ཚོ་ག་པར་སླེབས་ཡོད་རེད་ཟེར་ན། ཚིག་དོན་གསུམ་པ་སླེབས་རེད་ཡ། ད་ཚིག་དོན་ག་རེ་ག་རེ་ཕྱིན་སོང་བ་ཡི། ཚིག་དོན་དྲུག་ནས་ག་རེ་ཕྱིན་སོང་། རྫས་དང་ཡོན་ཏན། ཡ། མ་བརྗེད་ཡ། རྫས་ལ་ག་ཚོད། དགུ། ཡོན་ཏན་ལ་ག་ཚོད། 24། འོ་ཡ། ད་རྫས་དང་ཡོན་ཏན་གཉིས་ཕྱིན་སོང་། ད་ཚིག་དོན་གསུམ་པ་ལས་རེད། ལས། ལས། འོ་ཡ། ཤོག་གུ་22ཐིག་ཕྲེང་དང་པོ་ལ། ཚིག་དོན་གསུམ་པ་ལས་ནི། རྐང་ལག་སོགས་གཡོ་འགུལ་བྱེད་པ་སོགས་ཡིན། ད་རྐང་པ་གཡོ་བ་ལག་པ་གཡོ་བ་ལ་སོགས་པ་འདི་ཚོ་ལས་ཡིན། དེ་ལ་དབྱེ་ན་ལྔ་སྟེ། ད་འདེགས་པ་ཟེར་དུས་ཡར་བཀྱག་པ་དེ་བྱས། བཀྱག་པའི་བྱ་བ། འཇོག་པ་ཟེར་དུས་ས་ལ་མར་བཞག་པའི་བྱ་བ། བསྐུམ་པ་ཟེར་དུས་ལག་པ་བརྐྱངས་བསྡད་པ་རྐང་པ་བརྐྱངས་པ་དེ་ཚུར་བསྐུམ་པ། ཡང་བསྐུམ་པ་དེ་ཕར་བརྐྱངས་པ་བརྐྱངས་པ། དེ་ནས་འགྲོ་བ་ཟེར་ནས་འགྲོ་བ་བཅས་ཡིན་ལ། བྱ་བ་དེ་དག་བྱེད་པོ་དང་བྱ་ཡུལ་ལས་རྫས་གཞན་ཡིན་པར་འདོད། ད་དེ་ཁྱད་མཚར་ཞིག་རེད་ཤག་བྱ་བྱེད་ལས་གསུམ་ཁས་ལེན་པ་གཅིག་ལ། བྱ་བྱེད་ལས་གསུམ་གྱི་བྱ་བ་དེ། བྱེད་པ་པོ་དང་བྱ་ཡུལ་ལས་དང་ངོ་བོ་ཐ་དད་ཡིན། དེ་ཁས་ལེན་གྱི་འདུག་བ། འོ་ད་འདི་རེད་ཤག་འདི་དཔྱད་པ་བྱེད་དགོས་ཀྱི་འདུག་ག་འདྲ་ཡིན་ན། ད་འདི་ནི་འདི་རེད། ཚིག་དོན་བཞི་པ། ད་ཡ་དེ་ཕྱིན་སོང་། ལས་འདི་ལས་སླ་པོ་འདུག་བ། ཡ། ཤེས་བྱ་ཚིག་གི་དོན་དྲུག་ནས་གསུམ་པ་ཕྱིན་སོང་། ཚིག་དོན་ག་ཚོད་ལས། ད་ཚིག་དོན་བཞི་པ་རེད། ཚིག་དོན་བཞི་པ་ག་རེ། སྤྱི། ཚིག་དོན་བཞི་པ་སྤྱི་ཡི་ངོ་བོ་ནི། རང་ཉིད་གང་ལ་རྗེས་སུ་འགྲོ་བའི་ཆོས་དེ་ལ་ཐུན་མོང་བའི་སྒྲ་བློ་འཇུག་པའི་རྒྱུ་བྱེད་པ་ཞིག་ཡིན། ད་ལྟོས་ཨ། ཁྱེད་རང་ཚོ་གིས་འདི་ཡང་ཏོག་ཙམ་དོ་སྣང་སྤྲད། ལྷག་པར་དུ་ནང་པའི་བསྡུས་གྲྭ་འདྲ་པོ་དེ་འདྲ་སྦྱངས་ཚར་མཁན་ཚོ་ལ་ཨ་ནི་ཅིག་གི་འཁྲུག་ཡ་ཉེན་ཁ་ཡོད་རེད། ནང་པ་སངས་རྒྱས་པའི་ལུགས་ལ་སྤྱི་ཟེར་དུས་རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཆོས་སྤྱི་ཡི་མཚན་ཉིད་ལབ་ནས། ཀ་བ་ཆོས་ཅན་སྤྱི་ཡིན་པར་ཐལ་འདོད། བུམ་པ་ཆོས་ཅན་སྤྱི་ཡིན་པར་ཐལ་འདོད། རྟག་པ་སྤྱི་ཡིན་པར་ཐལ་འདོད། དེ་འདྲ་བྱས་ནས་སྤྱི་ལབ་དུས་ཙམ་པ་ཁོ་རང་བྱེ་བྲག་ཅིག་ཡོད་ན་འགྲིག་བསྡད་ཀྱི་ཡོད་རེད། རེད་བ། དེ་འདྲ་ཅིག་ལ་སྤྱི་ལབ་རེད། བྱེ་བྲག་ལབ་དུས། ག་རེ་ཟེར་དགོས་རེད། རང་གི་རིགས་ཅན། རང་གི་རིགས་ཅན། ཁ་ས། རང་གི་རིགས་ཅན་ཡོད་པའི་ཆོས་མ་རེད། རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཆོས་དེ་སྤྱི་བྱས། རང་གི་རིགས་ཅན། མ་རེད། རང་གི་རིགས་ཡོད་པ་ཅན་གྱི་ཆོས་དེ་ཨ་ནི་བྱེ་བྲག་བྱས་ཙང་བྱེ་བྲག་ཟེར་དུས་ཁོ་ལ་སྤྱི་ཡོད་ན་འགྲིག་གི་རེད། ད་ག་རང་རེད། ད་ཡིན་ན་ཡང་ད་ལྟ་བྱེ་བྲག་པ་དང་རིགས་པ་ཅན་པའི་ལུགས་ལ་སྤྱི་ཟེར་དུས་བུམ་པ་ཆོས་ཅན། ཀ་བ་ཆོས་ཅན་དེ་འདྲས་ལབ་དགོས་པ་མ་རེད། བློ་དང་འབྲེལ་ནས་ཨ་ནི་བྱེ་བྲག་མང་པོ་ལ་ཨ་ནི་བློ་དེ་འཇུག་པའི་རྒྱུ་བྱེད་མཁན་ཅིག་དགོས་ཀྱི་རེད་ལབ་རེད། ད་དེ་ཟེར་ཡ་འདི། ཚིག་དོན་བཞི་པ། ཚིག་དོན་བཞི་པ། སྤྱི་ཡི་ངོ་བོ་ནི། རང་ཉིད་ལབ་སོང་ང་། རང་ཉིད་གང་ལ་རྗེས་སུ་འགྲོ་བའི་ཆོས་དེ་ལ། ཐུན་མོང་བའི་སྒྲ་དང་བློ་འཇུག་པའི་རྒྱུ་བྱེད་པ། ཡར་ཕྱིན་སོང་ང་། བྱས་ཙང་ཀ་སྒྲ་བློ་འཇུག་པའི་རྒྱུ་བྱེད་མཁན། དེ་རེད་བ། རང་དང་རྗེས་སུ་འགྲོ་བའི་ཆོས་དེ་ལ་ཐུན་མོང་བའི་སྒྲ་བློ་འཇུག་པའི་རྒྱུ་བྱེད་པ་ཞིག་བྱས་ཟེར། ད་འདི་ལ་ངས་དཔེ་ཅིག་སྦྱར་ན། དབྱེ་ན་ཀུན་ལ་ཁྱབ་པའི་སྤྱི་དང་ཉི་ཚེ་བའི་སྤྱི་གཉིས། ཀུན་ལ་ཁྱབ་པའི་སྤྱི་དང་ཉི་ཚེ་བའི་སྤྱི། ཀུན་ལ་ཁྱབ་པའི་སྤྱི་ཟེར་དུས་ཤེས་བྱ་ཐམས་ཅད་ལ་ཁྱབ་བསྡད་མཁན་འདྲ་བོ། བྱེ་བྲག་པ་གཅིག་མ་ཡིན་པ་བྱེ་བྲག་ཐམས་ཅད་ལ་ཁྱབ་མཁན་དེ་ལ་ཀུན་ལ་ཁྱབ་པའི་སྤྱི། ཉི་ཚེ་བའི་སྤྱི་ཟེར་དུས་ཙམ་པ་ཤེས་བྱ་འགའ་ཤས་འགའ་ཤས། རེ་ཟུང་རེ་ཟུང་དེ་འདྲ་ལ་ཁྱབ་པའི་སྤྱི། ད་དེ་དཔེ་མཚོན་ཐོག་ནས་ལས་སླ་པོ་ཤེས་ཀྱི་རེད། དང་པོ་ནི། དང་པོ་ནི་སྤྱི་ཁོ་ན་ཡིན་པ་ལ་རེད། བྱེ་བྲག་པའི་ལུགས་ལ་སྤྱི་ཡིན་ལ་བྱེ་བྲག་མ་ཡིན་པའི་མུ་ཡོད་རེད། སྤྱི་ཁོ་ན་ཡིན་པའི་སྤྱི་ཁོ་ན་ཡིན་པ་ཅིག་བཤད་རེད། དེ་ཡིན་དུས། ཀུན་ལ་ཁྱབ་པའི་སྤྱི་དེ་སྤྱི་ཁོ་ན་ཡིན་ལ་རེད། མཚན་གཞི་ཞོག་ལབ་ན་དཔེ་མཚོན་ཞོག་ལབ་ན་ཡོད་པ་ཉིད། ཚིག་འདི་ལ་འུར་ད། ཡོད་པ་ཉིད་ལྟ་བུ་ལ་རེད། ད་དོ་སྣང་སྤྲད་ད། ཡོད་པ་ལབ་པ་ཡིན་ན་ཡོད་པ་ལབ་པ་ཡིན་ན། རྟག་པ་མི་རྟག་པ། ཨ་ནི་ཅིག་ད་ལྟ་ཤེས་བཞག་པའི་ཤེས་བྱ་གི་རིགས་ད་གང་ལྟར་ཡོད་མཁན་གྱི་རིགས་ཅིག་ཡིན་ན། ད་དཔེར་ན་ཀ་བ་དང་བུམ་པ་ལ་སོགས་པ་ཚང་མ་ལ་ཡ་ཨ་ནི་ཡོད་པ་ཟེར་མཁན་དེ་ཡོད་རེད་བ། དེ་ཡིན་དུས་ཡོད་པ་ལབ་མཁན་དེ་བྱེ་བྲག་ཐམས་ཅད་ལ་ཁྱབ་པའི་སྤྱི་རེད་ལབ་རེད། ཨོ་ཡི། གཅིག་འགྲིག་སོང་ཨ། བྱས་ཙང་ད་དང་པོ་ཉིད་ལ་ཡ་ག་རེ་དགོས་རེད་ལབ་ན། ཐམས་ཅད་ལ་ཁྱབ་པའི་སྤྱི་ལབ་དུས་བྱེ་བྲག་མ་ཡིན་པའི་སྤྱི་ཅིག་དགོས་རེད། ད་རྡོག་རྡོག་བྱེ་བྲག་མ་ཡིན་མཁན་གྱི་སྤྱི་ཅིག་དགོས་རེད། ཐམས་ཅད་ལ་ཁྱབ་པའི་སྤྱི་ཡིན་ན་བྱེ་བྲག་མ་ཡིན་པས་ཁྱབ་ལབ་དགོས་རེད། ད་ལུགས་འདི་ལ་ཐམས་ཅད་ལ་ཁྱབ་པའི་སྤྱི་ཡིན་ན་བྱེ་བྲག་མ་ཡིན་པས་ཁྱབ་ལབ་དགོས་རེད། སྤྱི་ཁོ་ན་ཞེས་པའི་ཚིག་འདི་གི་ཁོ་ན་འདི་གི་བྱེ་བྲག་ཡིན་པ་དེ་སྤྱི་རེད་སོང་ཨ། ཨོ། དེ་ཡིན་དུས་བྱེ་བྲག་མ་ཡིན་པའི་སྤྱི། ད་ཡོད་པ་ཉིད་དེ་ག་རེ། ཡོད་པ་ཉིད་ལབ་ཡ་དེ་ཀ་བ་དང་བུམ་པ་ལ་སོགས་པ་བ་ལང་ལ་སོགས་པ་ཚང་མ་ལ་ཡ་ཨ་ནི་ཁྱབ་བསྡད་ཡོད་རེད་ལབ་པ་རེད། ད་བྱེ་བྲག་ཚང་མ་ལ་ཁྱབ་ཡོད་རེད་ལབ་པ་རེད་ད། ད་གཟིགས་ཡ་ཡག་པོ་ཉན་ཨ། ཡག་པོ་ཉན་ཨ། གནད་འགག་ཅིག་ད་ལ་ད། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི། བ་ལང་འདྲ་བོ་ལ་ཆ་བཞག་ན། བ་ལང་གི་སྟེང་དུ་སྤྱི་གཉིས་ཡོད་རེད་ད། བ་ལང་གི་སྟེང་དུ་སྤྱི་གཉིས་ག་རེ་ཡོད་རེད། བ་ལང་གི་སྟེང་དུ་ཡོད་པ་ཡོད་རེད། བ་ལང་གི་སྟེང་དུ་དེ་འདྲ་བ་ལང་དཀར་པོ་ལ་ཞུ། བ་ལང་དཀར་པོའི་སྟེང་དུ་ཡོད་པ་ཡོད་རེད། བ་ལང་ཡོད་རེད། ད་འདི་གཉིས་ལ་ག་རེ་ལབ་རེད། བ་ལང་གི་སྟེང་དུ་ཡོད་པ་ཡོད་ཞེས་པའི་ཡོད་པ་དེ་ལ་ཐམས་ཅད་ལ་ཁྱབ་པའི་སྤྱི་ལབ་རེད། བ་ལང་དཀར་པོའི་སྟེང་དུ་བ་ལང་ཡོད་ཞེས་པའི་བ་ལང་དེ་ཨ་ནི་ག་རེ་ཟ། ཉི་ཚེ་བའི་སྤྱི་ལབ་རེད། བྱས་ཙང་ཀ་བ་ལང་དཀར་པོའི་སྟེང་དུ་ཐམས་ཅད་ལ་ཁྱབ་པའི་སྤྱི་ཡང་ཡོད། ཉི་ཚེ་བའི་སྤྱི་ཡང་ཡོད་ལབ་པ་རེད་ད། ད་འདི་གཉིས་ལ་དབྱེ་བ་ག་འདྲས་ཕྱེ་དགོས་རེད་ལབ་ན། ད་གཟིགས་ཨ། བ་ལང་དཀར་པོ་གི་སྟེང་དུ་བ་ལང་དཀར་པོ་འདི་ཡོད་རེད་ལབ་དགོས་རེད་བ། བྱས་ཙང་ཡོད་ཞེས་པའི་སྒྲ་བློ་འཇུག་ཡ་དེ་ཡོད་པ་དེ་རེད་བ། བ་ལང་དེ་མ་རེད་བ། ཡོད་ཞེས་པའི་སྒྲ་བློ་འཇུག་ཡ་དེ་བ་ལང་ཡིན་ན། ཨ་ནི་རྟ་དེ་མཐོང་ཡོང་དུས་ཨ་དེ་ལ་བ་ལང་ལབ་དགོས་ཁེལ་གྱི་རེད་བ། ཡིན་ན་རྟ་མཐོང་ཡོང་དུས་བ་ལང་རེད་ལབ་གི་མི་འདུག་བ། བྱས་ཙང་ཀ་རྟ་ཡི་སྟེང་དུ་ཡོད་པ་ཡོད་རེད། བ་ལང་ཡོད་མ་རེད། ད་རྟ་དང་བ་ལང་དང་བ་ལང་མ་ཡིན་པ་ཐམས་ཅད་ལ་ཡོད་བསྡད་མཁན་འདི་ཡོད་པ་རེད་བ། དེ་ཡིན་ཙང་བ་ལང་གི་སྟེང་དུ་ཡོད་པའི་ཡོད་པ་དེ་ཐམས་ཅད་ལ་ཁྱབ་པའི་སྤྱི་ཡིན། ཐམས་ཅད་ལ་ཁྱབ་པའི་སྤྱི་ཡིན་ཏེ། བ་ལང་དང་བ་ལང་མ་ཡིན་པ་ལ་སོགས་པའི་ཡོད་པའི་བྱེ་བྲག་ཐམས་ཅད་ལ་ཁྱབ་པའི་སྤྱི་ཡིན་པའི་ཕྱིར་ལབ་རེད། བྱས་ཙང་བ་ལང་ཡོད་རེད། ཨ་ནི་རྟ་ཡོད་རེད། གཉིས་ཡོད་རེད་ཟེར་ནས་ཡོད་རེད་ཡོད་རེད་ཞེས་པའི་ཐ་སྙད། སྒྲ་དང་ཐ་སྙད་འཇུག་ཡས་ཀྱི་རྒྱུ་འདི་སུས་བྱེད་ཀྱི་རེད། ཨོ་བ་ལང་འདི་གིས་མ་རེད། བ་ལང་གི་སྟེང་གི་ཡོད་པ་འདི་གིས་བྱས་རེད། ཨོ། དེ་ཡིན་ཙང་ཡོད་པ་འདི་ཐམས་ཅད་ལ་ཁྱབ་པའི་སྤྱི་ཡིན། འོ་ན་བ་ལང་དཀར་པོའི་སྟེང་དུ་བ་ལང་དེ་ག་རེ་རེད། ཨོ། ཉི་ཚེ་བའི་སྤྱི་ཡིན། ད་བ་ལང་དེ་བ་ལང་ཡིན་མཁན་གཅིག་པུ་ལ་ཡོད་རེད་མ་གཏོགས་བ་ལང་མ་ཡིན་མཁན་ལ་ཡོད་མ་རེད། དེ་འདྲ་ཡིན་ཙང་ཉི་ཚེ་བ་ཡིན། རེད་སོང་ཨ། འོ་འདུག་སེ་ལབ་པ་རེད་ད། འགྲིག་སོང་ཨ། ཐམས་ཅད་ལ་ཁྱབ་པའི་སྤྱི་དང་ཉི་ཚེ་བའི་སྤྱི་གཉིས། དང་པོ་ནི་སྤྱི་ཁོ་ན་ཡིན་པ་སྟེ་ཡོད་པ་ཉིད་ལྟ་བུ། གཉིས་པ་ནི་དེ་དོ་སྣང་དེ་དང་དེ། གཉིས་པ་ནི་བྱེ་བྲག་ཀྱང་ཡིན་པའི་སྤྱི་ལབ་རེད་ད། ཉི་ཚེ་བའི་སྤྱི་ཟེར་དེ་ག་འདྲའི་སྤྱི་ལ་བཞག་སྤྱི་ཡིན་མཁན་བྱེ་བྲག་ཡིན་མཁན་གྱི་གཞི་མཐུན་པ་ལ་བཞག་རེད་སོང་བས། སྤྱི་ཡང་ཡིན་མཁན་བྱེ་བྲག་ཡང་ཡིན་མཁན་གྱི་གཞི་མཐུན་པ་དེ་ལ་ག་རེ་མིང་བཏགས་རེད་ལ། ཉི་ཚེ་བའི་སྤྱི། ཨ་ནི། སྤྱི་རྐྱང་པ་ཡིན་མཁན་སྤྱི་ཁོ་ན་ཡིན་མཁན་དེ་ལ་མིང་ག་རེ་བཏགས་རེད། ཐམས་ཅད་ལ་ཁྱབ་པའི་སྤྱི། འོ་དེ་ད་ཐམས་ཅད་ལ་ཁྱབ་པའི་སྤྱི་དང་སྤྱི་ཁོ་ན་དོན་གཅིག་ཉི་ཚེ་བའི་སྤྱི་དང་སྤྱི་བྱེ་བྲག་གི་གཞི་མཐུན་དོན་གཅིག་རེད་སོང་ཨ། འོ་དེ་འདུག་སེ་ཕར་འགྲོ་དགོས་རེད་ད། དེ་ཟེར་ན་གོ་བདེ་པོ་ཆགས་སོང་ཨ། འོ་ད་དེ་རེད། བྱེ་བྲག་ཀྱང་ཡིན་པའི་སྤྱི་སྟེ། ད་བྱེ་བྲག་ཀྱང་ཡིན་པའི་སྤྱི་དེ་ག་རེ་བཞག་ད། ཉི་ཚེ་བའི་སྤྱི་དེ་བ་ལང་ལྟ་བུ་ལབ་སོང་ཨ། བྱས་ཙང་ད་འདི་ལབ་དུས་ཙམ་པ། གཞི་བ་ལང་གི་སྟེང་དུ། དཔེར་ན་བ་ལང་དཀར་པོའི་སྟེང་དུ་བ་ལང་ཡང་ཡོད་རེད། ཡོད་པ་ཡང་ཡོད་རེད། ཡིན་ན་ཡང་དེ་གཉིས་ལ་ཁྱད་པར་ཆེན་པོ་ག་རེ་ཕྱིན་པ་རེད། བ་ལང་དཀར་པོའི་སྟེང་དུ་ཡོད་པའི་ཡོད་པ་དེ་ཐམས་ཅད་ལ་ཁྱབ་པའི་སྤྱི། བ་ལང་དཀར་པོའི་སྟེང་དུ་ཡོད་པའི་བ་ལང་དེ་ཉི་ཚེ་བའི་སྤྱི། ད་འདི་ཁྱད་པར་ཞེ་པོ་འགྲོ་རེད་ད། རེད་སོང་བ། འོ་ད་འདུག་སེ་བྱས། ཡ་ད་འདི་བྱས་བ་ལང་ལྟ་བུའོ། ད་དེ་ནས་ཚིག་དོན་ལྔ་པ་བྱེ་བྲག་གི་ངོ་བོ། ད་ཡང་བྱེ་བྲག་ལབ་དུས་ཙམ་པ་ཡང་ཨ་ནི་ག་འདྲ་ཅིག་ལ་བཞག་དགོས་རེད། ད་ག་ཁོ་ལ་ཡང་སྤྱི་འདུག་བ་བྱེ་བྲག་རེད་ཨེ་འདྲའི་སྐད་ཆ་མ་རེད། ད་བསྡད་འདུག་བ། ཆོས་གང་གིས་རང་གི་རྟེན་དེ་གཞན་ལས་ཁྱད་པར་དུ་གོ་བའི་རྒྱུ་བྱེད་པ་གཅིག་ལ་བྱེ་བྲག། བྱས་ཙང་དཔེར་ན་བ་ལང་འདྲ་པོ་ཆ་བཞག་ན་བྱེ་བྲག་རེད་བ། འདི་བ་ལང་རེད་ཟེར་དུས། རྟེན་བ་ལང་དེ་བ་ལང་མ་ཡིན་པ་ལས་ཁྱད་པར་འབྱེད་ཚར་རེད། རེད་སོང་བ། ཡོད་པ་རེད་ལབ་ན། བ་ལང་དེ་བ་ལང་མ་ཡིན་པ་ལས་ཁྱད་པར་འབྱེད་ཐུབ་ཀྱི་མ་རེད། བ་ལང་གི་སྟེང་དུ་ཡོད་པའི་ཡོད་པ་དེ་གིས་བ་ལང་དེ་བ་ལང་མ་ཡིན་པ་ལས་ལོགས་ཀ་ཡིན་པ་བསྟན་གྱི་མ་རེད། ཡིན་ན་ཡང་བ་ལང་དཀར་པོའི་སྟེང་དུ་ཡོད་པའི་བ་ལང་དེ་གིས་བ་ལང་མ་ཡིན་པ་ལས་ཁྱད་པར་འབྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱེ་བྲག་ལ་རེད་ད། ཆོས་གང་གིས་རང་གི་རྟེན་དེ་གཞན་ལས་ཁྱད་པར་དུ་གོ་བའི་རྒྱུ་བྱེད་པ་དེ་ཡིན། དེ་ཡང་བྱེ་བྲག་ཅེས་པ་འདི་མེད་ན་ཆོས་གང་ཡང་གཞན་ལས་ཁྱད་པར་དུ་གོ་མི་ནུས་པས་དེ་ཡོད་དགོས། དཔེ་མཚོན་ནི་སེམས་ལྡན་དང་སེམས་མེད་དང་བ་ལང་ལྟ་བུ། འདི་སེམས་ལྡན་རེད་ཟེར་དུས་སེམས་ལྡན་མ་ཡིན་པ་ལས་ཁྱད་པར་བྱེད་ཚར་རེད། འདི་སེམས་མེད་རེད་ཟེར་དུས་སེམས་མེད་མ་ཡིན་པ་ལས་ཁྱད་པར་བྱེད་ཚར་རེད། འདི་བ་ལང་རེད་ཟེར་དུས་བ་ལང་མ་ཡིན་པ་ལས་ཁྱད་པར་བྱེད་ཚར་རེད། འོ་འདི་འདྲས་ཅིག་དགོས་རེད་ལ་རེད། བྱེ་བྲག་ཟེར་མཁན་དེ་རེད་སོང་བ། འོ་ད་དེ་རེད། བ་ལང་ལྟ་བུའོ་དེ་རེད། ཨ་ཡ་ད་དེ་ནས་དེ་གཞུག་གུ་དེ་ལ། ད་འདི་བར་དུ་ད་ག་རེ་རེད་སོང་དེ་ཞུ་བ་ཡང་ང་འདི་བརྗེད་འགྲོ་གི་འདུག་ཚིག་དོན་བཞི་པ་ཅི་འགྲིག་དགོངས་དག་ད་ཚིག་དོན་བཞི་པ་ཅི་བྱས་ད་དེ་ཞུ་བ་ཡང་ང་ཚོ་ཡུ་ཊུབ་ལྟ་མཁན་ལ་ཡ་དེ་སྟོན་དགོས་རེད་བ། ཚིག་དོན་ལྔ་པ་བྱེ་བྲག་དེ། ཚིག་དོན་ལྔ་པ་བྱེ་བྲག་དེ་ཅིག་ཀློག་བྱས། ཆོས་གང་གིས་རང་གི་རྟེན་དེ་གཞན་ལས་ཁྱད་པར་དུ་གོ་བའི་རྒྱུ་བྱེད་པ་དེ་ཡིན། དེ་ཡང་བྱེ་བྲག་ཅེས་པ་དེ་མེད་ན། ཆོས་གང་ཡང་གཞན་ལས་ཁྱད་པར་དུ་གོ་མི་ནུས་པས་དེ་ཡོད་དགོས། དཔེ་མཚོན་ནི་སེམས་ལྡན་དང་སེམས་མེད་དང་བ་ལང་ལྟ་བུའོ། ད་གིན་འགྲེལ་བཤད་ཞུས་ཡིན་པ། གང་ལྟར་འདི་སེམས་ལྡན་རེད་ཟེར་དུས་སེམས་ལྡན་མ་ཡིན་པ་ལས་ཁྱད་པར་དུ་བྱེད་ཐུབ་ཀྱི་རེད། འདི་སེམས་མེད་རེད་ཟེར་དུས་སེམས་མེད་མ་ཡིན་པ་ལས་ཁྱད་པར་དུ་བྱེད་ཐུབ་ཀྱི་རེད། འདི་བ་ལང་རེད་ཟེར་དུས་བ་ལང་མ་ཡིན་པ་ལས་ཁྱད་པར་དུ་བྱེད་ཐུབ་ཀྱི་རེད། བྱས་ཙང་བྱེ་བྲག་ཟེར་མཁན་འདི་ལ་རང་གི་རྟེན་དེ་ཨ་ནི། དེ་མ་ཡིན་པ་ལས་ཁྱད་པར་དུ་བྱེད་ཐུབ་མཁན་ཅིག་གི་རྒྱུ་བྱེད་མཁན་ཅིག་དགོས། དེ་འགྲིག་སོང་ཡ། ད་དེ་ལས་རེད། ཚིག་དོན་དྲུག་པ་བསྡུ་བའི་དངོས་པོ། ད་བསྡུ་བའི་དངོས་པོ་ལབ་ཡ་དེ་ཡག་པོ་ཉན་ན་གོ་བདེ་པོ་ཡོད་རེད། མ་ཉན་ན་ཕྲག་དོག་ཁ་པོ་ཡོད་རེད། ད་ཡག་པོ་ཉན་ཨ། ཚིག་དོན་དྲུག་པ། བསྡུ་བའི་དངོས་པོ་ཡང་ཟེར་གི་རེད། བསྡུ་བའི་ངོ་བོ། བསྡུ་བའི་ངོ་བོ་དེ་རེད། ད་བསྡུ་བ། བསྡུ་བ་དེ་ག་རེ་ཟེར་ན། བསྡུ་ཟེར་གྱི་བསྡུ་བ་དེ་ག་རེ་ཟེར་ན། ཡུལ་སོ་སོ་མ་ཡིན་པར་གྲུབ་པའི་རྟེན་དང་བརྟེན་པའི་ཆོས་རྣམས་དམིགས་ནས། འདི་ལ་འདི་ཡོད་པའོ་སྙམ་དུ་འཛིན་པའི་ཤེས་པའི་གཟུང་ཡུལ་དུ་གྱུར་པ་ཞིག་ལ་འཇོག་པ་སྟེ། དཔེར་ན། བུམ་པ་ལ་གཟུགས་ཡོད་དོ་སྙམ་དུ་འཛིན་པའི་ཤེས་པའི་གཟུང་དོན་དུ་གྱུར་པ་བུམ་པ་དང་གཟུགས་འཕྲད་ཅིང་འབྲེལ་བའི་ཆ་ལྟ་བུ་ཟེར། ད་རིང་པོ་ཞེ་པོ་ཅིག་ལབ་བཞག་འདུག་གོ། ད་ཡག་པོ་ཉན་ཨ། ཨེ་འདྲ་ལབ་རྒྱུ་ཡོད་མ་རེད་ད། དེ་ད། བསྡུ་བ་སྐད་ཆ་བཤད་ཡོང་དུས། བསྡུ་བ་སྐད་ཆ་བཤད་ཡོང་དུས། ཁྱད་གཞི་གཅིག་གི་སྟེང་དུ་ཡོན་ཏན་མང་པོ་བསྡུ་བ་ཅིག་བསམ་བློ་བཏང་དགོས་རེད་མ་གཏོགས། ཁྱད་གཞི་ཁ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 ་བཞག་ནས། བུམ་པ་ཀ་བ་ད་དེ་གཉིས་ལ་བསྡུ་བ་ལབ་ཡ་དེ་འདྲ་ཡི་སྐད་བཤད་ཡོད་མ་རེད་ལབ་ད། བྱས་ཙང་ད་གིན་སྒང་དེ་ལ། བསྡུ་བ་ཞེས་པ་དེ་ག་རེ་ཟེར་ན། ཡུལ་སོ་སོ་མ་ཡིན་པར་ལབ་ཡ་དེ་རེད་ད། བུམ་པ་ལབ་ན་བུམ་པ་དང་ཀ་བ་ལབ་ན་ཡུལ་ཁ་ཁ་ཆགས་རེད་བ། བྱས་ཙང་དེ་འདྲ་མ་རེད། ད་བསྡུ་བ་ལབ་ཡ་དེ་ག་འདྲ་དགོས་རེད། ཡུལ་གཅིག་བུམ་པ་འཁྱེར་ཡོང་། ད་བུམ་པའི་སྟེང་དུ་བསྡུ་བ་ལབ་ཡ་དེ་ག་རེ། བུམ་པའི་སྟེང་དུ་ཁྱད་ཆོས་འཁྱེར་ཡོང་། ད་ཁྱད་གཞི་བུམ་པ་དེ་དང་བུམ་པའི་སྟེང་གི་ཁྱད་ཆོས་ཀྱི་འབྲེལ་བ་ཅིག་ཡོད་རེད་བ། འོ་དེ་བསྡུ་བ་ཆགས་རེད་ད། རེད་སོང་། ཁྱད་གཞི་བུམ་པ་དང་རང་སྟེང་དུ་ཡོད་པའི་ཁྱད་ཆོས་དེ་ཚོ་འབྲེལ་བ་དེ། འབྲེལ་བའི་ཆ་དེ། འོ་འབྲེལ་བའི་ཆ་དེ་བསྡུ་བ་ཆགས་ཀྱི་ཡོད་རེད། འོ་ཁྱད་གཞི་ཁ་ཁ་གི་ཐོག་ནས་བཤད་ཡོད་མ་རེད་ཟེར། ད་དེ་ཡུལ་སོ་སོ་མ་ཡིན་པར་གྲུབ་པའི་རྟེན་དང་བརྟེན་པའི་ཆོས་ལ་སོང་བ། རྟེན་དེ་ག་རེ། ཁྱད་གཞི། བརྟེན་པའི་ཆོས་ག་རེ། ཁྱད་ཆོས། རྟེན་དང་བརྟེན་པའི་ཆོས་རྣམས་ལ་དམིགས་ནས། འདི་ལ་འདི་ཡོད་དོ། དཔེར་ན་བུམ་པ་ལ་མཆུ་ཏོ་ཡོད་དོ། བུམ་པ་ལ་ཡང་ལྟོ་བ་ཡོད་དོ། བུམ་པ་ལ་མགྲིན་པ་ཡོད་དོ་ཟེར་ཡ་འདྲ་བོ། མི་ལ་ལག་པ་ཡོད་དོ། མི་ལ་རྐང་པ་ཡོད་དོ་ཟེར་ཡ་འདྲ་བོ། མི་དེ་རྟེན། བརྟེན་པ་དེ་ག་རེ། ལག་པ་དང་རྐང་པ་དེ་ཚོ། འོ་ད་དེ་ཚོ་རེད་བ། འོ་ད་འདི་རེད། དཔེར་ན། འདི་ལ་འདི་ཡོད་པའོ་སྙམ་དུ་འཛིན་པའི་ཤེས་པའི་གཟུང་ཡུལ་དུ་གྱུར་པ་ཞིག་ལ་འཇོག། དུ་བ་འདི་འབྲེལ་བའི་ཆ་དེ་བཞག། རྟེན་དང་བརྟེན་པའི་འབྲེལ་བའི་ཆ་བཞག། ཡིན་ན་ཡང་འདི་རྟེན་དང་བརྟེན་པའི་འབྲེལ་བའི་ཆ་དེ་ཨ་ནི་དུ་བ་འཛིན་པའི་ཤེས་པ་དེ་གི་གཟུང་ཡུལ་ཡིན་ལབ་འོ་ད། དཔེར་ན། བུམ་པ་ལ་གཟུགས་ཡོད་དོ་སྙམ་དུ་འཛིན་པའི་ཤེས་པ། ཤེས་པ་བཞག། དེ་འདྲའི་ཤེས་པ་དེ་གི་གཟུང་དོན་ཟེར་དུས་སྣང་ཡུལ། སྣང་ཡག་གི་དོན། ཅིག་གི་ཤེས་ཡག་གི་དོན། གཟུང་དོན་དུ་གྱུར་པ། བུམ་པ་དང་གཟུགས་འཕྲད་ཅིང་འབྲེལ་བའི་ཆ། བུམ་པ་ག་རེ། ཁྱད་གཞི། རྟེན། བུམ་པའི་སྟེང་དུ་ཡོད་པའི་གཟུགས་དེ་ག་རེ། ཁྱད་ཆོས། བརྟེན་པ། བྱས་ཙང་བུམ་པ་དང་གཟུགས་འཕྲད་ཅིང་འབྲེལ་བའི་ཆ་ལབ་དུས་བུམ་པ་དང་གཟུགས་འབྲེལ་བའི་ཆ་དེ་རེད་བ། བུམ་པ་དང་གཟུགས་འབྲེལ་བའི་ཆ་རེད་བ། ཁྱད་གཞི་བུམ་པ་དང་ཁྱད་ཆོས་གཟུགས་གཉིས་འབྲེལ་བའི་ཆ་དེ་རེད་བ། དེ་འདྲའི་གི་ཆ་དེ་ལ་ཨ་ནི་དུ་བ་ཟེར་གི་རེད་ལབ། ད་བྱས་ཙང་ད་དུ་བ་ལབ་དུས་ཙམ་པ། ཁྱད་གཞི་གཅིག་གི་སྟེང་དུ་ཁྱད་གཞི་དེ་དང་དེའི་ཁྱད་ཆོས་གཉིས་ཨ་ནི་འབྲེལ་བའི་ཆ་ཅིག་དགོས་རེད། ཁྱད་གཞི་ཐ་དད་པའི་འབྲེལ་ཆ་དེ་མ་རེད་ཟེར་ད་འདི་ཞུས་ཡོད་ད། རེད་སོང་བ། འབྲེལ་བའི་ཆ་ལྟ་བུ་ཡིན། འདི་མེད་ན་ཟེར། དེ་འདྲའི་གི་འབྲེལ་བའི་ཆ་དེ་མེད་ན། དུ་བ་ཟེར་ཡ་དེ་མེད་ན། བུམ་པ་དང་གཟུགས་འཕྲད་ན་ཡང་བུམ་པ་ལ་གཟུགས་ཡོད་དོ་སྙམ་པའི་བློ་མི་སྐྱེ། འོ་དེ་འདྲ་གསུངས་འདུག་བ། ཡང་ན་དེ་གཉིས་མ་འཕྲད་ན་ཡང་དེ་ལ་དེ་ཡོད་པར་འཛིན་པའི་བློ་སྐྱེ་བར་འགྱུར་ཟེར་དུས་ཐལ་འགྲོ་གི་རེད་ལབ་རེད། དེ་མེད་ན་རེད་ད། དུ་བ་ཟེར་མཁན་དེ་མེད་ན། ཨ་ནི་ཁྱད་གཞི་ཁྱད་ཆོས་ག་ས། བུམ་པ་ལ་གཟུགས་ཡོད་དོ་སྙམ་པའི་བློ་སྐྱེ་ཡང་མེད། ཡང་ན་ནི། ག་རེ་ཟ། དེ་གཉིས་མ་འཕྲད་ན་ཡང་། བུམ་པ་དང་གཟུགས་མ་འཕྲད་ན་ཡང་ཨ་ནི་བུམ་པ་ལ་གཟུགས་ཡོད་དོ་འཛིན་པའི་བློ་སྐྱེ་བ་ཐལ་འགྲོ་གི་རེད་ལ། སྐྱོན་ཡོད་པར་བཤད། དེ་ལྟ་བུའི་དུ་བ་དེ་བུམ་པ་འཛིན་པ་དང་བུམ་པའི་གཟུགས་འཛིན་པའི་ཤེས་པ་གཉིས་ཀ་ལས་རྫས་ཐ་དད་པའི་ཤེས་པའི་གཟུང་བྱ་ཡིན། ད་འདི་འདྲ་ལབ་དགོས་ཀྱི་འདུག་བ། བུམ་པ་དང་གཟུགས་འཕྲད་ཅིང་འབྲེལ་བའི་ཆ་དེ་བུམ་པ་དང་ངོ་བོ་ཐ་དད་ཡིན། བུམ་པ་འཛིན་པའི་ཤེས་པ་དང་ངོ་བོ་ཐ་དད་ཡིན། དེ་འདྲ་ལབ་དགོས་ཀྱི་འདུག་བ། བྱས་ཙང་འདི་ཚོ་ཁག་པོ་ཡོད་རེད། ནང་པ་སངས་རྒྱས་པའི་ལུགས་ལ་བུམ་པ་དང་གཟུགས་འཕྲད་པའི་ཆ་དེ་ཨ་ནི་བུམ་པ་དང་ངོ་བོ་ཐ་དད་བཞག་ཐུབ་ཀྱི་མ་རེད། ནང་པ་སངས་རྒྱས་པའི་ལུགས་ལ། ད་ད་ལྟ་བྱེ་བྲག་པའི་ལུགས་ལ་བུམ་པ་དང་གཟུགས་འཕྲད་ཅིང་འབྲེལ་བའི་ཆ་དེ་དུ་བ་རེད་བ། བུམ་པའི་དུ་བ་རེད་བ། བུམ་པའི་སྟེང་གི་དུ་བ། བུམ་པའི་དུ་བ། བུམ་པའི་སྟེང་གི་དུ་བ་དེ་བུམ་པ་དང་ངོ་བོ་ཐ་དད་ཡིན་ལབ་རེད། བུམ་འཛིན་མིག་ཤེས་དང་ཡང་ངོ་བོ་ཐ་དད་ཡིན་ལབ་རེད། ད་འདི་དོགས་རྟགས་བརྒྱབ་ནས་བཞག་དཔྱད་པ་བྱས་པ་རེད། ད་འདི་འགྲིག་ཤག་བུམ་པ་དང་གཟུགས་གཉིས་ཀ་ལས་རྫས་གཞན་ཡིན་ཟེར་རོ། དབྱེ་ན། རྟེན་དང་བརྟེན་པ་གོ་ས་ཐ་དད་པའི་ལྡན་འབྲེལ་ཏེ། འོ་ད་དབྱེ་བ་ཡིན་ན་གཉིས་ཡོད་ཟེར། གཉིས། གཉིས་ག་རེ་ཡོད། རྟེན་དང་བརྟེན་པ་གོ་ས་ཐ་དད་པའི་ལྡན་འབྲེལ་ཟེར་གཅིག་དང་། རྟེན་དང་བརྟེན་པ་གོ་ས་ཐ་མི་དད་པའི་འདུ་འབྲེལ་ཟེར་གཅིག་གཉིས་ཡོད་ལབ་རེད། ཡ་འབྲེལ་བ་ལ་དབྱེ་ན་གཉིས། ཡ་གཅིག་ལ་དང་འབྲེལ་བ་ལ་དབྱེ་ན་གཉིས། ལྡན་འབྲེལ། འདུ་འབྲེལ། ཁྱོད་ཚོ་པིན་སི་རྟགས་རྒྱག་ངས་ལབ་འོ་འདི་མ་རྟགས། དབྱེ་ན། རྟེན་དང་བརྟེན་པ་ཟེར་དུས་ཁྱད་གཞི་ཁྱད་ཆོས། གོ་ས་ཐ་དད་པའི་ལྡན་འབྲེལ། ཡ་དེ་ལ་པིན་སི་གི་རྟགས་འཐེན། ལྡན་འབྲེལ། འདུ་བ་ལ་གཉིས་ཞེས་པའི་གཅིག་འདི་རེད། ལྡན་འབྲེལ་བྱས། ལྡན་འབྲེལ་ཏེ། ད་འདི་གི་དཔེ་མཚོན་འདི་རེད་དེ། བྱ་རོག་དང་ཤིང་སྡོང་ལབ་རེད་ད། ད་ཤིང་སྡོང་ལ་བྱ་རོག་ཡོད་ལབ་ན། འབྲེལ་བ་ཡིན་ལ་འདུ་བ་ཡིན་ལབ་རེད། ཡིན་ནའང་འདི་ག་རེ་ཡིན་ལབ་རེད། ཨ་ནི་ཁོ་གཉིས་ག་རེ་ལབ་རེད། རྟེན་དང་བརྟེན་པ་གོ་ས་ཐ་དད་པའི་ཨ་ནི་འབྲེལ་བ་ཡིན་ལབ་རེད། ལྡན་འབྲེལ་ཏེ་བྱ་རོག་དང་ཤིང་སྡོང་ལྟ་བུ། ད་དེ་ནི་རྟེན་དང་བརྟེན་པ་གོ་ས་ཐ་མི་དད་པའི་འདུ་འབྲེལ་ཟེར་ཡ། འདུ་འབྲེལ་ཟེར་ལ་གཅིག་བྱེད་དང་། དེ་ལ་ག་རེ་བཞག་འདུག་བུམ་པ་དང་བུམ་པའི་གཟུགས་ལྟ་བུ་ཟེར་ལབ་རེད་ད། ད་ཁྱད་པར་འདུག་བ། བྱ་རོག་དང་བྱ་རོག་དང་མ་རེད། ཤིང་སྡོང་། ཤིང་སྡོང་དང་བྱ་རོག་ལྟ་བུ་ལ་ཡོང་དུས་ཤིང་སྡོང་ལ་བྱ་རོག་ཡོད་ལབ་པ་དང་། བུམ་པ་ལ་གཟུགས་ཡོད་ལབ་པ་གཉིས་འདྲ་གི་མི་འདུག་ལབ་པ་ད། འོ། གཉིས་ཡོད་པར་བཤད་དོ། དེ་ཡིན་གྱི་འགྲིག་སོང་། ད་དེ་ནས་དུས་ཕྱིས་ཀྱི་བྱེ་བྲག་པས་ལབ་རེད་ད། གོང་གསལ་ཚིག་དོན་དྲུག་གི་སྟེང་དུ་དངོས་མེད་ཟེར་གྱི་བསྣན་ནས། དངོས་མེད་བསྣན་ཏེ་ཚིག་དོན་བདུན་ཡོད་པར་གསུངས་ལ། ཚིག་དོན་བདུན་པ་དངོས་མེད་ནི་དེ་རྟགས་ཅིག་བརྒྱབ་སྟེ་ཨང་ཀི་བདུན་བྲིས། ད་ཨེམ་ཆི་ཡང་ཁྱེད་རང་ཚོ། བྱེ་བྲག་སྨྲ་བ་ག་ས་བྱེ་བྲག་པ་དང་རིགས་པ་ཅན་པ་དེ་ལ་གནའ་སྔ་མོའི་ཨ་ནི་བྱེ་བྲག་པ་དང་རིགས་པ་ཅན་དང་དུས་ཕྱིས་ཀྱི་བྱེ་བྲག་པ་རིགས་པ་ཅན་གཉིས་ཡོད་པ་བྱས། གནའ་སྔ་མོའི་བྱེ་བྲག་པ་དང་རིགས་པ་ཅན་དེ་ཚོ་ཤེས་བྱ་ཚིག་གི་དོན་དྲུག་མ་གཏོགས་བདུན་ཟེར་སྐད་ཆ་དེ་བེད་སྤྱོད་གཏང་གི་ཡོད་མ་རེད། ད་དུས་ཕྱིས་ཀྱི་བྱེ་བྲག་པ་དེ་ཚོ་གིས་བསམ་བློ་བཏང་ནས་དེ་ནི་སྣོན་པ་ཅིག་རྒྱག་དགོས་འདུག་ཟེར་ནས་ བདུན་པ་དེ་སྣོན་པ་རྒྱག་རེད་ལ། ད་སྣོན་པ་རྒྱག་ཡ་དེ་ག་རེ་རེད་འདུག་སྔོན་མེད། ཡ་ཁྱེད་ཚོ་དེ་ཨང་ཀི་བདུན་པ་བྲིས་ཨ། ཚིག་དོན་བདུན་པ་འདུག་བ་དེ། སྔོན་མེད་ནི། ད་སྔོན་མེད་ཟེར་ན་ག་རེ། དངོས་པོར་མི་དམིགས་པར་རྟོགས་པའི་ཚད་མའི་ཡུལ་དེ་ཡིན་ལབ་པ་རེད། དབྱེ་ན། ད་དེ་སྙིང་རྗེ་པོ་ལབ་ཡོད་ད་དེ། སྔ་ན་མེད་པ་གཅིག་ཞིག་ནས་མེད་པ་གཉིས། གཏན་ནས་མེད་པ་གསུམ། ཕན་ཚུན་མེད་པ་བཅས་བཞི་ཡིན་ལབ་རེད། དཔེ་མཚོན་ལས་སླ་པོ་ཡོད་རེད་ཟེར་ཡ་འདི། དང་པོ་ནི་ཟེར་དུས་ག་རེ། སྔ་ན་མེད་པ་འདི་རེད་བ། སྔ་ན་མེད་པ་གི་སྔོན་མེད་དེ་ག་འདྲས་རེད་ཟེར་ན། འོ་མའི་གནས་སྐབས་སུ་ཞོ་མེད་པ་ལྟ་བུ་ཟེར། འོ་མའི་གནས་སྐབས་ལ་ཞོ་ཡོད་མ་རེད། ད་འོ་མའི་གནས་སྐབས་ལ་ཞོ་མེད་པ་ཟེར་དུས་འོ་མ་དེ་སྔ་རེད་བ། སྔ་ན་མེད་པ་ལབ་རེད་བ། སྔ་ན་མེད་པ་ཟེར་དུས་ཙམ་པ་ཞོ་དེ་ཁྱུང་། ཞོ་དེ་སྔ་མ་འོ་མའི་གནས་སྐབས་ལ་མེད་པ། འགྲིག་སོང་ཨ། ད་དོན་དག་མདོར་བསྡུས་ན་སྔ་ན་མེད་པ་ཟེར་དུས་འབྲས་བུ་དེ་རྒྱུ་དེ། འབྲས་བུ་དེ་རང་གི་རྒྱུ་སྔ་མ་ན་མེད་པ། འོ་ཡ། སྔ་ན་མེད་པ་དེ་རེད་ད། ད་དེ་ནས་གཉིས་པ་ག་རེ་རེད། ཨོ་ཡི། ཞིག་ནས་མེད་པ། ཞིག་ནས་མེད་པ་ལས་སླ་བོ་རོ། འབྲས་བུའི་དུས་སུ་རྒྱུ་ཞིག་ཚར་བ། འདི་སྐད་ཆ་བཤད་དགོས་རེད་ད་དེ། གཉིས་པ་ནི། ཞོ་ཡི་གནས་སྐབས་ན་ཡ། གནས་གཉིས་བྲིས་ཤག་གནས་དང་པོ་སུ། ཞོ་ཡི་གནས་སྐབས་སུ་འོ་མ་མེད་པ་ཟེར་ཡ། ཞོ་འབྲས་བུ་རེད་བ། འབྲས་བུ་ཞོ་ཡི་གནས་སྐབས་སུ་རྒྱུ་འོ་མ་མེད་པ་དེ། འོ་ཡ། འོ་མ་མེད་པ་ལྟ་བུ་ཟེར། དེ་ག་རེ་ཟེར། ཞིག་ནས་མེད་པ་ཟེར། ད་འདི་ལས་ཕྱི་ན་མེད་པ་ལབ་ན་ཡག་ག་འདུག་ཨ། སྔ་ན་མེད་པ་ལབ་ཚར་དུས་ད་ཕྱི་ནས་མེད་པ་ལབ། ཕྱི་ན་མེད་པ་ལབ་ན་འགྲིག་གི་འདུག་ཨ། ད་དེ་ནི་ག་རེ་འདུག་གསུམ་པ་ག་རེ་བ་ཡི། གཏན་ནས་མེད་པ་ཟེར། གསུམ་པ་ནི་རི་བོང་རྭ་མེད་པ་ལྟ་བུ་ཟེར། ད་དེ་ཡང་རི་བོང་རྭ་དེ་ཁོང་ཚོ་ཤེས་ཀྱི་འདུག་བ། རི་བོང་རྭ་མེད་པ་ལྟ་བུ་བྱས། ད་དེ་ནི་ག་རེ་རེད་འདུག་ཕན་ཚུན་མེད་པ། ཕན་ཚུན་མེད་པ་དེ་ག་རེ། བཞི་པ་ནི་རྟ་དང་བ་ལང་གཉིས་ཕན་ཚུན་གཅིག་ལ་གཅིག་མེད་ཟེར། ཡ། རྟ་ལ་ག་རེ་མེད། བ་ལང་མེད། བ་ལང་ལ་ག་རེ་མེད། རྟ་མེད། འོ་ཡ། ལྟ་བུ་ཡིན་ནོ། ད་དེ་ནས་མ། ད་རིང་འདིར་བཞག་ག་ཆུ་ཚོད་ཟིན་པའི་བཟོ་འདྲ་བྱས་སོང་ང་། འདིར་བཞག་ཞུ་ད། ཡ། ཁྱེད་རང་ཚོ་པེན་སིལ་གྱིས་རྟགས་ཅིག་སྐྱོན་ཨ། ཡ་ང་ཚོ་དུས་ཚོད་ཏག་ཏག་བྱས་ར་མ་གཏོགས། ད་ངེད་ཀྱིས་མདོར་བསྡུས་ཞུས་པ་ཡིན་ན། ད་རིང་ངེད་ཀྱིས་མར་ཁྲིད་ཡས་ཀྱི་སློབ་ཚན་འདི་ག་རེ་ག་རེ་རེད་འདུག་ལབ་པ་ཡིན་ན། ས་བཅད་འདི་ས་བཅད་བྱས་ན་ག་ཚོད་ཡིན་པ། རྩ་བའི་ས་བཅད་བྱེད་ཡོང་དུས། རྩ་བའི་ས་བཅད་དེ་ལ་གསུམ་ཡིན་པ། ལྟ་གྲུབ་འདི་བྱུང་ཚུལ། གྲུབ་མཐའི་སྒྲ་བཤད་དང་ངོ་བོ་དང་དབྱེ་བ། གྲུབ་མཐའི་འདོད་ཚུལ། དེའི་ནང་ནས་ལྟ་གྲུབ་འདི་བྱུང་ཚུལ། གྲུབ་མཐའི་སྒྲ་བཤད་ངོ་བོ་དེ་ཕྱིན། ཆ་ཚང་ཕྱིན་ཚར། ད་གྲུབ་མཐའི་འདོད་ཚུལ་སླེབས། གྲུབ་མཐའི་འདོད་ཚུལ་དེ་ལ་ས་བཅད་ག་ཚོད། བཞི། ཚད་མ། གཞི། ལམ། འབྲས་བུ། དེའི་ནང་ནས་ཚད་མ་སྐོར་ཚར། གཞིའི་སྐོར། གཞིའི་སྐོར་གྱི་ནང་ལ། གཞིའི་སྐོར་ནང་ལ་ག་རེ་སླེབས་སོང་། རྟོག་གེ་ཚིག་དོན་དྲུག་ཡང་ན་བདུན། ད་རྟོག་གེ་ཚིག་དོན་དྲུག་དང་བདུན་འགྲེལ་བཤད་ཆ་ཚང་བརྒྱབ་ཚར་རེད། ད་ག་རེ་ལྷག་བསྡད་ཡོད་རེད། གཞི་གི་ནང་ལ། སྣོད་བཅུད་སྐྱེ་ཚུལ་དེ་ལྷག་ཡོད་རེད། ད་སྣོད་བཅུད་སྐྱེ་ཚུལ་དེ་ཚར་ན། ཨ་ནི་གཞི་ཚར་རེད། དེ་ནས་ལམ་བཤད། འབྲས་བུ་བཤད། ཨ་ནི་འདི་གཞུག་གུ་དགག་པ་རྩོད་པ་རྒྱག་ཡ་དེ་རེད་བ། དོགས་གཅོད་བྱས་དེ། ད་ད་རིང་འདིར་བཞག་ད་སང་ཉིན་ང་ཚོ་མཇལ་ཡོང་། སང་ཉིན་ད་རིང་ནང་བཞིན་ཆུ་ཚོད་ཏག་ཏག་ཡིན་ད།